ད་དེ་ནས་ད་དེ་རིང་ཉིན་བཞི་པའི་ཉིན་མོ་འདི་ལ་ཡ། ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ནས་བྱང་ཆུབ་སེམས་བསྐྱེད་སྐོར་ལ་ཡང་མར་འགྲེལ་བཤད་ཞུ་ཡག་འདུག་བྱས། ད་སྤྱིར་བཏང་ཁོ་རང་འདིའི་འགྲེལ་པ་འདི་མང་པོ་ཡོད་པ་ཡིན་ཙང་མང་ཆེ་དེ་མར་ཀློག་བཞག་ན་མ་གཏོགས་དུས་ཐོག་ལ་ཡང་དེ་འགྲེལ་པ་རྫོགས་ས་མ་རེད། བྱས་ཙང་ངས་ནི་ཡང་བྱང་ཆུབ་སེམས་བསྐྱེད་སྐོར་ལ་མར་ལྗགས་ཀློག་ཞུ་ཡག་ཡིན། གཉིས་པ། བྱང་ཆུབ་ཀྱི་སེམས་བཤད་པ་ལ་གཉིས། བྱང་ཆུབ་ཀྱི་སེམས་བསྐྱེད་དགོས་པའི་རྒྱུ་མཚན་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཐབས་སོ། དང་པོ་ནི། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཅེས་གསུངས་ཏེ། གོང་དུ་བཤད་པའི་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་སྲིད་པའི་ཕུན་ཚོགས་ལས་ཡིད་འབྱུང་བ་ཙམ་གྱི་བསམ་པ་དེ་ཡང་མཁའ་མཉམ་གྱི་སེམས་ཅན་རྣམས་ཀྱི་ཆེད་དུ་རྣམ་པར་དག་པའི་སེམས་བསྐྱེད་ཀྱིས་རྩིས་ཟིན་པ་མེད་ན་བདེན་པ་བཞི་དང་རྟེན་འབྲེལ་12་དང་ཕར་ཕྱིན་དྲུག་ལ་སོགས་པ་ཡུན་རིང་པོར་ཉམས་སུ་བླངས་པ་རྣམས་ཀྱང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་རང་གཞན་གཉིས་ཀའི་དོན་ཕུན་སུམ་ཚོགས་པར་འགྲུབ་པའི་གཏན་གྱི་བདེ་བ་མི་གནས་པའི་མྱ་ངན་ལས་འདས་པའི་རྒྱུ་རུ་མི་འགྱུར་ཏེ། རང་དོན་ཡིད་བྱེད་དམན་པའི་ལམ་དུ་གོལ་བའི་སྐྱོན་ཡོད་པའི་ཕྱིར། དེ་བས་ན། རང་དོན་གཙོ་བོར་དོན་དུ་མི་གཉེར་བར་གཞན་དོན་རྒྱ་ཆེན་པོ་བསྒྲུབ་པར་བྱའོ་སྙམ་པའི་ཐེག་ཆེན་གྱི་རིགས་སད་པའི་བློ་གྲོས་ཀྱི་རྩལ་དང་ལྡན་པའི་དབང་རྣོན་སྐྱེས་བུ་མཆོག་གི་རིགས་ཅན་རྣམས་ཀྱིས་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་ཐེག་ཆེན་གྱི་ལམ་གྱི་གཞུང་ཤིང་ལྟ་བུ་སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་སེམས་མཆོག་ཏུ་བསྐྱེད་པར་བྱའོ་ཞེས་པའོ། དེའང་བླ་ན་མེད་པའི་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལས་གཞན་ཅི་ཡང་ཡོད་པ་མ་ཡིན་ཏེ། དཔེར་ན། ནས་ཀྱི་ས་བོན་ནི་ནས་ཀྱི་མྱུ་གུའི་ཐུན་མོང་མ་ཡིན་པའི་རྒྱུ་ཡིན་པས་དེ་ཡོད་ན་ནས་མྱུག་གི་ཐུན་མོང་བའི་རྒྱུ་ཆུ་ལུད་དྲོད་གཤེར་རྣམས་ཀྱང་ནས་མྱུག་གི་རྒྱུར་འགྱུར་གྱི། ནས་ཀྱི་ས་བོན་མེད་ན་ཆུ་ལུད་སོགས་ཡོད་ཀྱང་ནས་མྱུག་སྐྱེད་པར་མི་ནུས་པ་བཞིན་ཡིན་ཏེ། རིན་ཆེན་ཕྲེང་བ་ལས། བདག་ཉིད་དང་ནི་འཇིག་རྟེན་འདིར། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐར་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ། ཞེས་པ་དང་། རྒྱུད་བླ་མ་ལས། ཐེག་ཆེན་ལམ་གྱི་ས་བོན་ཤེས་རབ་ནི། སངས་རྒྱས་ཆོས་སྐྱེད་མ་དང་བསམ་གཏན་གྱི། བདེ་བའི་མངལ་གནས་སྙིང་རྗེའི་མ་མ་ཅན། གང་ཡིན་དེ་དག་ཐུབ་པས་རྗེས་སྐྱེས་སྲས། ཞེས་གསུངས་པའི་ཕྱིར། དེ་ཡང་ཕ་ནས་བུ་ཡི་རང་གི་རིགས་ངེས་པའི་རྒྱུ་ཡིན་པས། ཕ་བོད་ལ་བུ་བོད་པ་ཁོ་ན་སྐྱེ་ཡི་རྒྱ་ཧོར་གྱི་རིགས་རྒྱུན་མི་སྐྱེ། མ་ནས་བུ་དེ་ཡི་ཐུན་མོང་གི་རྒྱུ་ཡིན་པས། བོད་པ་དང་འགྲོགས་ན་བོད། རྒྱ་ཧོར་དང་འགྲོགས་ན་རྒྱ་ཧོར་གྱི་རིགས་ཅན་སྐྱེ་བ་ལྟར། བྱང་ཆུབ་ཀྱི་སེམས་ནི་རང་རྒྱུད་ལ་ལྡན་པའི་གང་ཟག་ཐེག་པ་ཆེན་པོ་བ་འཇོག་པའི་ས་བོན་ལྟ་བུ་དང་། ཡང་དག་པའི་ལྟ་བ་ནི་ཉན་ཐོས་ཀྱི་བྱང་ཆུབ་དོན་གཉེར་གྱི་བསམ་པ་དང་འགྲོགས་ན་རང་རྒྱུད་ལྡན་གྱི་གང་ཟག་ཉན་ཐོས་ཀྱི་བྱང་ཆུབ་ཏུ་ཁྲིད་པར་བྱེད། རང་རྒྱལ་གྱི་བྱང་ཆུབ་དོན་གཉེར་གྱི་བསམ་པ་དང་འགྲོགས་ན་རང་རྒྱུད་ལྡན་གྱི་གང་ཟག་རང་རྒྱལ་གྱི་བྱང་ཆུབ་ཏུ་ཁྲིད་པར་བྱེད། རྫོགས་པའི་བྱང་ཆུབ་དོན་གཉེར་གྱི་བསམ་པ་དང་འགྲོགས་ན་རང་རྒྱུད་ལྡན་གྱི་གང་ཟག་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པ་སྟེ་བྱང་ཆུབ་གསུམ་ཐུན་མོང་གི་རྒྱུ་ཡིན་པས། ཤེར་ཕྱིན་ལ་བསྟོད་པ་ན་ཡུམ་ཆེན་མོ་ཞེས་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྟོད་པ་ན་སྡོང་པོ་བཀོད་པ་ལས། རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུའོ་ཞེས་གསུངས། དེས་ན་རྒྱལ་བ་སྲས་དང་བཅས་པས་ཡང་ནས་ཡང་དུ་བསྔགས་ཤིང་འཕགས་པ་ཡབ་སྲས་དང་ཇོ་བོ་ཨ་ཏི་ཤ་ལ་སོགས་པ་རྣམས་ཀྱིས་འདི་ཁོ་ནར་གདམས་པའི་སྙིང་པོར་མཛད་པའི་ལོ་རྒྱུས་དང་གསུང་སྒྲོས་མཐའ་ཡས་པ་ལས་ཕྱོགས་ཙམ་མཚོན་ན་དགེ་བཤེས་སྙུག་རུམ་པའི་ཞལ་ནས། བྱང་ཆུབ་ཀྱི་སེམས་འདི་གཅིག་སྐྱེར་བ་བཏུབ་ན། ཚོགས་ཁོ་རང་གིས་གསོག་སྒྲིབ་པ་ཡང་ཁོ་རང་གིས་སྦྱོང་། བར་ཆད་ཀྱང་ཁོ་རང་གིས་སེལ་ཏེ་གསུངས། འདི་གཅིག་མེད་པར་རྩ་དང་རླུང་དང་ཐིག་ལེ་དང་ལྷ་ཡི་སྐུ་དང་སྟོང་པ་ཉིད་ལ་སོགས་པ་བསྒོམས་ཀྱང་། འདོད་པར་གོམ་པ་གང་བས་ཆེས་ཀྱང་མི་སྦྱིན་གསུངས། དེས་ན་མྱུར་དུ་སངས་རྒྱ་བ་ལ་བྱང་ཆུབ་ཀྱི་སེམས་བསྒོམ་པ་ལས་གདམས་ངག་ལྷག་པ་མེད་པས་དེ་ལ་ངེས་པ་བསྐྱེད་པའི་ཕྱིར་ཉམས་ལེན་ཐམས་ཅད་དེ་ཡི་ཆེད་དུ་དྲིལ་ནས་བྱས་པ་གལ་ཆེ་སྟེ། ལམ་རིམ་ཆེན་མོ་ལས། འཇིག་རྟེན་ན་རྩྭ་རྔོ་བ་དང་། ཟོར་བ་འདོར་བའི་དཔེར་བརྗོད་པ་དང་བྱང་ཆུབ་ཀྱི་རིན་པོ་ཆེའི་སེམས་དེ་གནད་དུ་མ་སོང་བར་ཡུན་ཇི་ཙམ་དགེ་སྦྱོང་ལ་འབད་བློ་བྱས་ཀྱང་ཟོར་བ་ཤིན་ཏུ་རྟུལ་བའི་རྩྭ་རྔ་བ་དང་འདྲ་སྟེ། ས་བཅད་པ་ཅི་ཡང་མེད་པ་ལ་སེམས་དེ་ཉིད་གནད་དུ་ཞིག་སོང་ན་རེ་ཞིག་ལ་མི་སྔ་བར་ཟོར་བ་བརྡར་ནས་རྣོན་པོར་བྱས་ཏེ་དེ་ནས་བརྔས་པ་ཅུང་ཟད་ཙམ་ལའང་མང་དུ་བརྔས་ཟིན་པ་དང་འདྲ་སྟེ་སྐད་ཅིག་རེ་རེ་ལ་ཡང་སྒྲིབ་པ་སྦྱོང་བ་དང་ཚོགས་སྡུད་པ། བདེ་བླག་ཏུ་ནུས་ཤིང་དགེ་བ་ཆུང་བ་དང་། བར་སྐབས་སུ་མཛད་པ་རྣམས་ཀྱང་ཆེ་བ་དང་མི་ཟད་པར་བྱེད་པའི་ཕྱིར་ཞེས་པ་དང་། དགེ་བཤེས་སྟོན་པ་ལ་དགེ་བཤེས་ལྷས་བྱུང་སྟོན་པས་ཡང་དང་ཡང་དུ་བྱང་ཆུབ་ཀྱི་སེམས་སྦྱོང་བར་བྱ་བ་དེ་བླ་མའི་གདམས་ངག་བསྒོམས་པའི་རྒྱུད་ལ་མ་སྐྱེས་ནས། ཡང་དང་ཡང་དུ་བསྒོམས་པས་སྐྱེ་བྱ་བ་ལགས་སམ་ཞུས་པས་དགེ་བཤེས་སྟོན་པའི་ཞལ་ནས་ཇོ་བོ་སྟོན་པ། དེ་གཅིག་པུས་ཀྱང་མི་ཡོང་། གཙོ་བོར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སྦྱོང་བའི་ཚུལ་བཞིན་ཡིད་ལ་བྱེད་པ་དེ་གཞི་མར་བྱས་ནས་ཞར་ལ་ཚོགས་གསོག་ཞར་ལ་སྒྲིབ་པ་སྦྱོང་། ཞར་ལ་སྡིག་པའི་གྲོགས་པོ་སྤོང་ཞིང་། ཞར་ལ་དགེ་བའི་བཤེས་གཉེན་བསྟེན། ཞར་ལ་ཆོས་ཐམས་ཅད་སྟོང་པ་ཉིད་དུ་བསྒོམ་ཞིང་ཚུལ་བཞིན་ཡིད་ལ་བྱེད་པ་བྱས་ན་འོང་བ་ཡིན་ཞེས་གསུངས། སྤྱིར་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་ལ་ཕན་ཡོན་བསམ་གྱིས་མི་ཁྱབ་ཅིང་མདོར་བསྡུས་ན། སྤྱོད་འཇུག་ལས། མི་མཐུན་གནས་འགྱུར། སྡིག་པའི་གཉེན་པོ་བྱེད་པ། དགེ་བ་གོང་དུ་འཕེལ་བ། ངན་སོང་གི་སྐྱེ་སྒོ་གཅོད་པ། སངས་རྒྱས་ངེས་པར་ཐོབ་པ་དང་ལྔར་གསུངས་སོ། གཉིས་པ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཐབས་ནི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། མ་རིག་མུན་པའི་སྨག་ཆེན་ཀུན་ནས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་ན། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར། གནས་སྐབས་དེ་འདྲར་སྐྱོ་བའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ཅེས་གསུངས་ཏེ། རི་གཟར་ངོས་ཀྱི་འབབ་ཆུ་ལྟར་ཤུགས་ཤིན་ཏུ་དྲག་པའི་སྐྱེ་རྒ་ན་འཆིའམ། འདོད་པ་སྲེད་པ་མ་རིག་པ་ལྟ་བ་སྟེ་ཐིམ་ཆུ་བོ་ཆེན་པོ་བཞི་ཡི་རྒྱུན་གྱིས་ཆ་བསགས་པའི་ངལ་གསོ་མེད་པར་སྡུག་བསྔལ་གྱི་རྒྱ་མཚོར་ནི་ཁྱེར། སངས་རྒྱས་ཀྱི་མཐུ་དང་རྫུ་འཕྲུལ་གྱིས་ཀྱང་བཟློག་ཅིང་གྲོལ་བར་དཀའ་བའི་ཟག་བཅས་ཀྱི་བསོད་ནམས་དང་བསོད་ནམས་མ་ཡིན་པ་དང་མི་གཡོ་བའི་གནས་སུ་ནི་བསྡམས། གང་ཟག་དང་ཆོས་ཀྱི་བདག་ཏུ་འཛིན་པ་བཅད་པར་དཀའ་བ་ལྕགས་ཀྱི་དྲ་བ་ལྟ་བུའི་སྦུབས་སུ་ནི་ཆུད། ཉེས་པ་ཐམས་ཅད་ཀྱི་རྩ་བ་ལས་འབྲས་དང་དེ་ཁོ་ན་ཉིད་སོགས་བྱ་བ་དང་བྱ་མིན་གྱི་གནས་ཚུལ་མི་ཤེས་པའི་མ་རིག་པའི་མུན་པ་སྟུག་པོའི་སྨག་རུམ་ཆེན་པོར་ཕྱོགས་ཀུན་ནས་ཆུ་ཡི་ཁུར་གྱིས་གནོན་པའི་དབྱར་གྱི་ཆར་སྤྲིན་ལྟ་བུ་ནི་འཐིབས། ཐོག་མ་དང་ཐ་མའི་མུ་མཐའ་མེད་པ་འདི་ཞེས་ངོས་བཟུང་མེད་པའི་སྲིད་པ་འཁོར་བའི་གནས་ངན་འདི་ལན་གཅིག་གཉིས་ཙམ་མ་ཡིན་པར་སྐྱེ་ཞིང་སྐྱེ་བ་རུ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་གྱིས་སྐད་ཅིག་ཀྱང་རྒྱུན་ཆད་མེད་པར་ནི་མནར་བ་སོགས་གནས་སྐབས་དེ་ངང་ཚུལ་ཆེས་བཟོད་པར་དཀའ་བ་འདི་འདྲ་བར་གྱུར་པའི་འགྲོ་བ་འདི་དག་ཐམས་ཅད་རང་གི་ཚེ་རབས་སྔ་མའི་མར་མ་གྱུར་པ་གཅིག་ཀྱང་མེད་ཅིང་། དེ་ཡང་ལན་མང་པོར་བྱས་ཤིང་བྱས་རེས་ཀྱི་གནོད་པ་ལས་བསྐྱབས་ནས་བདེ་བ་དཔག་མེད་སྦྱིན་པའི་དྲིན་ཅན་ཤ་སྟག་ཡིན་པས། མ་རྒན་སེམས་ཅན་རྣམས་ཀྱི་སྡུག་བསྔལ་བའི་ངང་ཚུལ་རང་ཉམས་ལ་དཔགས་ཏེ་ལེགས་པར་བསམ་པ་ལ་བརྟེན་ནས་དྲིན་ལན་དུ་བདེ་བ་དང་ལྡན་ན་སྙམ་པའི་བྱམས་པ་དང་སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེས་དྲངས་ཏེ། དེ་རྣམས་སྡུག་བསྔལ་ལས་གྲོལ་བར་བདག་གིས་བྱའོ་སྙམ་པའི་ལྷག་བསམ་གྱི་ཁུར་ཁྱེར་བ་ན། ད་ལྟ་ནས་བདག་ལ་དེ་ལྟ་བུའི་ནུས་པ་མེད། ནུས་པ་སུ་ལ་ཡོད་ན་རྫོགས་པའི་སངས་རྒྱས་ཉག་གཅིག་ལ་ཡོད་པར་ཤེས་ནས། སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ། སྨོན་པའི་སེམས་དང་། དེ་ལྟར་སྨོན་པ་ཙམ་གྱིས་ཀྱང་སངས་རྒྱས་མི་ཐོབ་པས་སངས་རྒྱས་ཐོབ་པའི་ཕྱིར་དེའི་རྒྱུ་ཕར་ཕྱིན་དྲུག་དང་བསྡུ་བ་བཞི་སོགས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པར་བྱའོ་སྙམ་པའི་འཇུག་པ་བྱང་ཆུབ་ཀྱི་སེམས་མཆོག་ཏུ་བསྐྱེད་པར་མཛོད་ཅིག་ཅེས་པའོ། དེ་ལ་ཐོག་མར་དགེ་བའི་བཤེས་གཉེན་ལས་སམ་རྟེན་དང་དམིགས་པའི་སྒོ་ནས་ཤིང་རྟ་གཉིས་ཀྱི་རིང་ལུགས་དང་བྱང་ཆུབ་ཏུ་སེམས་མ་བསྐྱེད་པ་བསྐྱེད། བསྐྱེད་པ་མ་ཉམས་ཤིང་གོང་དུ་སྤེལ་བའི་བསླབ་བྱ། སེམས་ཅན་བློས་མི་སྤོང་བ་སོགས་སྨོན་སེམས་དང་། སྦྱིན་སོགས་ཕར་ཕྱིན་དྲུག་བསྙེན་གནས་སོགས་བསྡུ་དངོས་བཞིས་མཚོན་པའི་སྤྱོད་པ་རྣམས་ཅི་ནུས་སུ་བསྒྲུབ་པར་བྱ་བ་ཡིན་ལ། ཐམས་ཅད་ཀྱི་རྩ་བ་བྱང་ཆུབ་ཀྱི་སེམས་སྦྱོང་བ་ལ་འབད་དགོས་ཏེ། དེའི་མན་ངག་ཇོ་བོ་ནས་བརྒྱུད་པ་ལ་ལུགས་གཉིས། ཤ་ར་བའི་སློབ་མ་གཏུམ་སྟོན་བློ་གྲོས་གྲགས་ནས་བརྒྱུད་པ་ལ་རྒྱུ་འབྲས་མན་ངག་རྒྱུ་འབྲས་རིམ་པ་ལྔ་ཡི་སྒོ་ནས་བསྒོམས་ཏེ། བདག་སངས་རྒྱས་ཐོབ་པའི་རྒྱུར་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པར་འདུག་དེའི་རྒྱུར་སྙིང་རྗེ། དེའི་རྒྱུར་བྱམས་པ། དེའི་རྒྱུར་བྱེད་པ་ཤེས་ཤིང་དྲིན་གཟོ་བ། དེའི་རྒྱུར་སེམས་ཅན་ཐམས་ཅད་ཕ་མ་དྲིན་ཅན་ཤ་སྟག་ཏུ་ཤེས་དགོས། འདི་རྣམས་སྡུག་བསྔལ་དང་བྲལ་བདེ་བ་ལ་འགོད་པའི་ཕྱིར། བདག་ཉིད་སངས་རྒྱས་ཐོབ་པར་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སར་འགོད་པར་བྱའོ་སྙམ་དུ་བསམ་པ་དང་། བྱ་ཡུལ་བའི་སློབ་མ་གཙང་པ་རིན་པོ་ཆེ་ནས་བརྒྱུད་པ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བར་གསུངས་ཏེ། ཐོབ་བྱའི་སངས་རྒྱས་ཉིད་རྒྱུ་བྱང་ཆུབ་ཀྱི་སེམས་ལས་སྐྱེ། དེ་ལྷག་བསམ་རྣམ་པར་དག་པ་ལས་སྐྱེ། དེ་སྙིང་རྗེ་ཆེན་པོ། དེ་བྱམས་པ་ཆེན་པོ། དེ་ཡིད་དུ་འོང་བ་ལས། དེ་བྱེད་ཤེས་དྲིན་གཟོ། དེ་རྩ་བའི་མས་ཕན་བཏགས་པ་ལྟར་སེམས་ཅན་ཐམས་ཅད་ཕ་མར་ཤེས་པ་ལས་སྐྱེ། དེས་ན་སེམས་ཅན་རེ་རེ་བཞིན་བྱམས་པ་དང་སྙིང་རྗེ་དང་སངས་རྒྱས་ལ་འགོད་འདོད་ཀྱི་ལྷག་པའི་བསམ་པ་ཁོ་ན་བསྒོམ་དགོས་ཤིང་། དེའི་མན་ངག་ཁྱད་པར་དུ་འཕགས་པ་སྤྱོད་འཇུག་ལས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་སྐྱོབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ། ཞེས་དང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་བདག་གཞན་མཉམ་པར་བརྗེ་བའི་བདེ་སྡུག་གི་གཏོང་ལེན་སྤེལ་མར་བྱེད་པ་ནི་ཉམས་ལེན་གྱི་གནད་འགག་ཆེ་ཤོས་ཡིན་པས། དེའི་ཚུལ་བློ་སྦྱོང་དོན་བདུན་མ་ལས་སོགས་ལས་ཤེས་པར་བྱའོ། ད་དེ་གི་གནས་པའི་སེམས་བསྐྱེད་སྐོར་ཞུས་ཟིན་པ་རེད། ད་ནས་ཡང་དག་པའི་ལྟ་བའི་སྐོར། ད་ཡང་དག་པའི་ལྟ་བའི་སྐོར་འདི། འདི་ཚོ་མ་འགྲིག་ཙམ་ཅན་ལས། བྱས་ཙང་། ད་ཡང་དག་པའི་ལྟ་བའི་སྐོར་འདི་སང་ཉིན་བཤད་ན་སང་ཉིན་དབང་གི་ཞོར་ལ་ཕར་བཤད་བཞག་ན་འགྲིག་གི་མེད་འགྲོ། གཅིག་བྱས་ན་ཤོག་གུ་མང་པོ་རུ་ཞིག་འདུག་དེ་ད་གཅིག་བྱས་ན་འགྲིག་འགྲོ་གི་མེད་འགྲོ་བསམ་བསམ་རུ་ཞིག་རེད། ད་དེའི་རྗེས་ལ་ཡང་ཁ་སང་ཞུས་པ་ནང་བཞིན། སེམས་བསྐྱེད་ཀྱི་སྡོམ་པ་ཅིག་བྱ་རུ་འདུག་སྦྱིན་ཡ་རུ་དེ་འདྲ་ཡིན། དེ་འདྲ་ཡིན་དུས་ས་ནས། ད་ག་རེ་ཞུ་དགོས་ཐོག་དེ། དེ་ནི་དེའི་རྗེས་ལ་ཡང་། མ་གཞི་དེའི་སྔོན་ལ་ཡང་སྐྱབས་འགྲོའི་སྡོམ་པ་སྦྱིན། དེའི་རྗེས་ལ་སེམས་བསྐྱེད་ཀྱི་སྡོམ་པ་སྦྱིན་ཡ་འདུག་ཟིན། ད་ད་གིན། ག་རེ་ཞུ་བ་ཅིག་གོང་དུ་པའི་འགྲེལ་པའི་ནང་ནས་གསུངས་པ་ནང་བཞིན་སངས་རྒྱས་སྒྲུབ་བྱེད་ཀྱི་པའི་ཐུན་མོང་མ་ཡིན་པའི་རྒྱུ་ཟེར་ན་འདྲ་འདུག་ ཡང་ན་རྣམ་མཁྱེན་སྒྲུབ་བྱེད་ཀྱི་པའི་ཕུན་སུམ་ཚོགས་པའི་རྒྱུ་ལ་ཡ། དེ་ནས་པའི་ངེས་འབྱུང་། དེ་འདྲ་བའི་ད་གང་ལྟར། ངེས་པར་འབྱུང་བའི་བསམ་པ་ཙམ་དུ་མ་ཟད་པའི། ད་དེ་ཡང་ཅིག་ག་རེ་ཞུ་རེད། སེམས་བསྐྱེད་ཀྱི་རྩིས་ཟིན་པ་ཅིག་དགོས་པ་རེད། སེམས་བསྐྱེད་ཀྱི་རྩིས་མ་ཟིན་ན། རྩིས་མ་ཟིན་པའི་ཅིག་ཕར་ཕྱིན་དྲུག་ལ་སོགས་པའི་ཉམས་ལེན། བདེན་པ་བཞིའི་ཉམས་ལེན་གྱི་དེ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ཨ་ནི་ད་ཐུན་མོང་མ་ཡིན་པའི་རྒྱུ་ལ་མི་འགྲོ་བའམ། ཡང་ན་ཕུན་སུམ་ཚོགས་པའི་རྒྱུ་ལ་མི་འགྲོ་བ། ད་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ག་རེ་ཞུ་རེད། སེམས་བསྐྱེད་ཀྱི་རྩིས་ཟིན་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ཡང་དེ་ནས་འདུག་ཅིག་ཞུ་ཡ་མེད་འགྲོ། འདི་དགོས་ཨ། དེ་ནས་ཡིན་དུས་ཙང་ནས་ད་དེ་འདྲ་བའི་ཅིག་ངེས་འབྱུང་གི་བསམ་པ་ཤུགས་དྲག་པོ་ཅིག་ཡོད་པ་ཡིན་ན་ཡང་དགེ་བ་གང་བྱེད་ཐར་པའི་རྒྱུ་ལས་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་མ་རེད། དེ་ནས་ཡིན་དུས་དེ་ག་རེ་རེད་ཟེར་ན། ངེས་འབྱུང་ནི་ཉན་རང་ལ་ཡང་ཡོད་རེད། ཉན་རང་དེ་དེ་འདྲ་ཡིན་དུས་ཙང་ནས་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་ཞིག་ཐོབ་པར་བྱེད་པ་ལ་ཡང་ངེས་པར་དུ་དེ་ནི་ལམ་གྱི་གཙོ་བོ་རྣམ་གསུམ་དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་པ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་མེད་པ་ཡིན་ན་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཇི་ཙམ་ཡོད་པ་ཡིན་ན་ཡང་ཐེག་པ་ཆེན་པོའི་གྲལ་དུ་ཚུད་ཀྱི་མ་རེད། ད་ག་ནང་བཞིན་གྱི་ཉན་རང་དགྲ་བཅོམ་པ་དེ་དག་ཐམས་ཅད་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་སོགས་པ། ད་གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་བ་རྟོགས་མ་རྟོགས་ཟེར་བ་ད་གང་ལྟར་གང་ཡིན་ནའི་མིན་ནའི་ད་གང་ལྟར་བས་ཅིག་ག་རེ་ཞུ་བའི་ཆོས་ཉིད་ཀྱི་བདེན་པ་མཐོང་ནས་པའི་འཁོར་བ་ལས་མྱ་ངན་ལས་འདས་པའི་འཁོར་བ་ལས་ཐར། ཁམས་གསུམ་འཁོར་བ་ལས་ཐར་བའི་གི་དེ་ནི་ཉན་རང་དགྲ་བཅོམ་པ་གསེར་གྱི་རི་བོ་ལྟ་བུ་དང་ཅིག་ཡོད་པ་ཡིན་ན་ཡང་དེ་ནི་འཚང་རྒྱ་གི་མ་རེད། ལམ་དེ་ལ་བརྟེན་ནས་སངས་རྒྱས་ཀྱི་མ་རེད། ད་སྟོང་ཉིད་མངོན་སུམ་དུ་རྟོགས་པ་གཅིག་པུས་སངས་རྒྱས་ཀྱི་མ་རེད། དེ་གང་རྒྱུ་མཚན་གང་གིས་སངས་མ་རྒྱས་པ་རེད་ཟེར་ན། བྱང་ཆུབ་ཀྱི་སེམས་མེད་པ་དེ་གཅིག་པུས་ལན་པ་རེད། བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན་དེ་ནི་ག་རེ་ཞུ་རེད། ད་གིན་གོང་དུ་པའི་སྤྱོད་འཇུག་ལས་གསུངས་པ་ནང་བཞིན་གྱི་ད་མིང་དོན་འགྱུར་བ་དང་། དེ་ད་ནང་བཞིན་སྡིག་པའི་གཉེན་པོ་བྱ་བ་དང་དགེ་བ་གོང་ནས་གོང་དུ་འཕེལ་བ་ལ་སོགས་པ་ད་དེ་འདྲས་ཀྱི་པའི་ག་རེ་ཞུ་རེད། གསུངས་པ་དང་། ད་ག་ནང་བཞིན་གྱི་དེ་ནི་པའི་ཉན་རང་ཐམས་ཅད་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་དང་། དེ་ནི་གང་ཟག་དེ་གི་དགེ་བ་པའི་ཐ་ན་བྱ་རོག་ལྟ་བུ། བྱ་དང་འུག་པ་ལྟ་བུ་ལས། བྱ་རོག་ལྟ་བུ་ལ་ཡ་པའི་ཟན་གཅིག་གཅིག་པུ་སྦྱིན་པ་ཚུན་ཆད་ཀྱང་ཐེག་པ་ཆེན་པོའི་རྒྱུར་འགྱུར་བ་དང་། དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་རྒྱུར་འགྱུར་བ་དེ་འདྲས་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་འདི་ཡོད་པའི་གང་ཟག་དེ་དག་ཐམས་ཅད་ལ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་ཀྱང་རང་གི་པའི་སྲས་དང་འདྲ་བར་དགོངས་པ། བྱང་ཆུབ་སེམས་དཔའ་རྣམས་ཐམས་ཅད་ཀྱིས་རང་གི་སྤུན་དང་འདྲ་བར་དགོངས་པ་ཡིན་གསུངས། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་ད་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཞུགས། ཚེ་གཅིག་ལ་འཚང་རྒྱ་མ་རྒྱ་ཟེར་ཡ་དེ་ཚང་མ་ལོ་བྱང་ཆུབ་ཀྱི་སེམས་བསྐྱེད་འདི་ཡོད་མེད་ལ་རག་ལས་པ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་པའི་གང་ཟག་ཅིག་ཡོད་པ་ཡིན་ན་ངེས་པར་དུ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་དགོས་པ་དེ་གལ་ཆེན་པོ་རེད། ད་དེ་ཡང་དེ་ནི་སེམས་བསྐྱེད་པའི་ཚུལ་དེ་ད་ད་གིན་གོང་དུ་བས་གསུངས་པ་ནང་བཞིན་གྱི་ག་རེ་ཞུ་རེད་ད། ག་རེ་ཞུ་རེད་ད། འཁོར་བ་ཐོག་མ་མེད་པ་ནས་དེ་ནས་ཅིག་ང་རང་ཚོའི་དེ་ནི་པའི་ཁབ་ཀྱི་རྩེ་མོའི་ཁྱོན་ཙམ་ལ་ཡང་དེ་ནི་པའི་སྐྱེ་བ་མ་བླངས་པ་ལུས་མ་བླངས་པ་ཆགས་པ་ཡོད་མ་རེད། ཁབ་ཀྱི་རྩེ་མོའི་རྒྱ་ཁྱོན་ཙམ་ཞིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་པའི་ལུས་གྲངས་མེད་པ་ཅིག་བླངས་ཡོད་རེད། དེ་ལ་ལུས་དང་གྲངས་མེད་པ་ལེན་ཐེངས་རེ་ལ་ཡང་ད་ནི་ཅིག་ག་རེ་ཞུ་རེད་ཅིག་ཕ་དང་མ་དང་གཉེན་དང་མཛའ་བཤེས་དང་ད་དེ་འདྲས་ཀྱི་པའི་ཅིག་འབྲེལ་བ་ཐོགས་པ་མང་པོ་ཅིག་ཡོད་རེད། བྱས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ག་རེ་ཞུ་བ་ཅིག་སེམས་ཅན་ཐམས་ཅད་ཕ་མར་མ་གྱུར་པ་གཅིག་ཀྱང་མེད་པ། ད་གང་ལྟར་མཛའ་བཤེས་ཀྱི་འབྲེལ་བ་མེད་པ་གཅིག་ཀྱང་མེད་པ་ད་དེ་འདྲ་ཆགས་ཏེ། དེ་འདྲ་བའི་ཅིག་ཕ་མ་སེམས་ཅན་དེ་དག་ཐམས་ཅད་ཀྱང་དེ་ནི་ཁོ་རང་ཚོའི་གི་ཅིག་ག་རེ་བའི་བདེ་བའི་རྒྱུ་དེ་ག་རེ་བའི་སྡུག་བསྔལ་གྱི་རྒྱུ་དེ་བདེ་བའི་རྒྱུ་ཡིན་པ་འཁྲུལ། ཨ་ནི། བདེ་བའི་རྒྱུ་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་འཁྲུལ་བྱས། ག་རེ་ཞུ་རེད། བསམ་སྦྱོར་གོ་ལོག་ཏུ་སྤྱད་པ་ཙམ་རེད་མ་གཏོགས་གཞན་ཅིག་ག་རེ་ཞུ་རེད། རང་གི་ལུས་ལོངས་སྤྱོད་དང་ལུས་སྲོག་ལོངས་སྤྱོད་དང་བཅས་པ་ཐམས་ཅད་ རང་རེ་བུ་རྣམས་ཀྱི་ཆེད་དུ་བློས་གཏོང་བྱས་བྱས། ཨ་ནི་དེ་འདྲས་ཀྱི་ག་རེ་ཞུ་བས་ད་ཅིག་མ་རྒན་རྣམས་ད་ལྟ་མཐའ་མེད་ཀྱི་འཁོར་བར་འཁྱམས་དགོས་པ་དེ་ཡང་ད་གཙོ་བོ་དེ་དེས་ལན་པ་རེད། ང་རང་ཚོ་བུ་རྣམས་འཚོ་སྐྱོང་བྱེད་དགོས་པ་དེས་ལན་པ་རེད་དེ་འདྲ་གསུངས་འདུག་བ། ད་གང་ལྟར་ཡང་དེ་འདྲས་ཀྱི་དེ་ནི་བས་ག་རེ་ཞུ་མཐའ་མེད་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱི་མནར་ལུགས། འོ་ད་དེ་དག་ཐམས་ཅད་ག་རེ་ཞུ་བས་ལ་བའི་བསམ་བློ་བཏང་བྱས། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་དེ་ལ་ཡ་དང་པོ་ད་དེ་ཕན་ཡོན་དེ་ད་གིན་ཞུས་ཚར་རེད། ད་ད་དུང་ཡང་བསྐྱར་ཅིག་ཞུས་པ་ཡིན་ན། དཀོན་མཆོག་བརྩེགས་པའི་མདོ་ནང་ལ་ག་རེ་གསུངས་འདུག་ཟེར་ན། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་ཆེ་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ཆེ་བར་འགྱུར། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱི་ཕན་ཡོན། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱི་ཕན་ཡོན་དེ་པས་ཁོ་རང་ལ་པའི་གཟུགས་འདྲ་པོ་ཅིག་ཡང་ན་དེ་ལ་བཟོ་ལྟ་འདྲ་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཅིག་ནམ་མཁའི་གི་ཁམས་ཀུན་གང་བ་དེ་ལས་ཀྱང་པའི་ཆེས་ཆེ་བ་འདྲ་པོ་ཅིག་དེ་འདྲ་ཅིག་རེད་གསུངས། དེ་ནི་ད་ག་ནང་བཞིན་གྱི་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕན་ཡོན་དེ་ཨ་ནི། སྤྱོད་འཇུག་ནང་དེ་ནས་བཟུང་སྟེ་གཉིད་ལོག་པ། བག་མེད་གྱུར་ཀྱང་བསོད་ནམས་སྟོབས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འགྱུར་གསུངས་པ། ད་ད་ག་ནང་བཞིན་གྱི་སྤྱོད་འཇུག་ནང་ན་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། བསྐྱེད་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་གསུངས་པ་ནང་བཞིན་ད་དེ་གི་དེ་ཕན་ཡོན་རུ་དེ་གི་དེ་རེད། ད་དེ་ནས་ཅིག་སེམས་བསྐྱེད་ཟེར་ཡ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། སེམས་བསྐྱེད་ཀྱི་ངོ་བོ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ངོ་བོ་ནི་ད་འདུན་པ་གཉིས་ལྡན་གྱི་སེམས་ཁྱད་པར་ཅན་དེ་འདྲ་ཅིག་ལ་ཡ་དེ་བཞག་དགོས་ཀྱི་ཡོད་པ་རེད། འདུན་པ་གཉིས་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། སྙིང་རྗེའི་དབང་གིས་གཞན་དོན་དོན་གཉེར་གྱི་འདུན་པ། དེ་ནས་རང་དོན་དོན་གཉེར་གྱི་འདུན་པ་བྱས་བྱས་གཉིས་ཡོད་དེ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་དོན་དུ་བདག་ཉིད་པའི་འཚང་རྒྱ་བར་འདོད་པ་རེད་པ། ད་དེ་འདྲ་ཅིག་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ད་སྡུག་བསྔལ་ལས་བྲལ་བར་འདོད་པ་དེ་འདི་འདྲས་ཀྱི་འདུན་པ་གཅིག་ཡོད་པ་བྱས། ད་ག་ནང་བཞིན་དེའི་དོན་དུ་རང་ཉིད་སངས་རྒྱ་བར་འདོད་པའི་འདུན་པ་གཅིག་ཡོད་པ་བྱས། བྱས་ཙང་ད་གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པ་གཉིས་དང་ལྡན་པའི་ཅིག་དེ་འདྲ་ཅིག་རེད། ད་དེ་འདྲ་བའི་གི་ཅིག་སེམས་རིན་པོ་ཆེ་དེ་ཡང་ན་སྙིང་སྟོབས་ཆེ་བ་དེ་ཚོའི་གི་བདག་གཞན་མཉམ་བརྗེ་ལ་བརྟེན་ནས་དེ་ནས་ག་རེ་ཞུ་བའི་སེམས་བསྐྱེད་དགོས་རེད། དེ་ནས་བློ་དམན་པ་རྣམས་ཀྱིས་རྒྱུ་འབྲས་མན་ངག་བདུན་ལ་བརྟེན་ནས་བློ་སྦྱངས་ནས་སེམས་བསྐྱེད་པར་བྱེད་དགོས་རེད་གསུངས། ད་དེ་གི་ག་རེ་ཞུ་བའི་ད་ལམ་སང་ལམ་སང་ད་ལྟ་བའི་ཅིག་ལམ་སང་ལམ་སང་ཅིག་དེ་འདྲས། དེ་ནམ་རྒྱུན་ནས་གོམས་པ་འདི་ཟེར་མ་བྱས་ན་ལམ་སང་ལམ་སང་ཅིག་སྐར་མ་ཁ་ཤས་ཅིག་ནང་ན་དཀའ་ལས་ཁག་པོ་ཡིན་འགྲོ། ད་ག་ནང་བཞིན་གྱི་སེམས་བསྐྱེད་ཚུལ་ལ་ཡང་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཚུལ་དང་མཉན་པ་ལྟ་བུའི་སེམས་བསྐྱེད་ཚུལ་དང་རྫི་བོ་ལྟ་བུའི་སེམས་བསྐྱེད་ཚུལ་ལ་སོགས་པ་ད་དེ་འདྲས་ཅིག་མང་པོ་ཅིག་གསུངས་འདུག་བ། ད་ད་ག་ནང་བཞིན་སེམས་བསྐྱེད་ནས་ཀྱང་བསྐྱེད་པ་ཙམ་གྱིས་མི་ཁྱབ་པར་སེམས་བསྐྱེད་ཀྱི་བསླབ་བྱ་དང་། དེ་ཡང་དེ་ནི་བའི་སྨོན་འཇུག་གི་བསླབ་བྱ་ལྷག་པར་དུ་དེ་འཇུག་སེམས་ཀྱི་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་འཇུག་པའི་སྡོམ་པ་ལ་མ་ཉམས་པར་བསྲུང་བ་དེ་དག་ཐམས་ཅད་ལ་བའི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད། སྤྱི་བཏང་རེད་རེད་ཞེ་ད། དེ་འདྲ་ཡིན་དུས། ད་དེ་འདྲ་བའི་ཅིག་སེམས་མ་བསྐྱེད་གོང་ལ་ཡ་ཨ་ནི་ད་སྐྱབས་འགྲོའི་སྡོམ་པ་ཁ་སང་སྐྱབས་འགྲོའི་སྡོམ་པ་བྱེད་རོགས་བྱེད་ཟེར་ཡིན་འདིར་ཁ་ཤས་ཡོང་གི་འདུག་བྱས་ཙང་། ཅིག་སྐྱབས་འགྲོའི་སྡོམ་པ་རེ་བྱེད་དེ། སྐྱབས་འགྲོའི་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་རེ་བྱིན་བཞག་ན་འགྲིག་གི་མེད་འགྲོ་བསམ་པ་རེ་དེ་འདྲ་དྲན་སོང་བྱས་ཙང་། ད་དེ་ལ། ཨོ། ག་རེ། དེ་རིང་གནམ་གཤིས་གྲང་སེ་འདུག་ད། ལག་པ་གོ་གྲང་གྲང་འགྲོ། ད་དེ་ལ། དང་པོ་སྐྱབས་འགྲོའི་སྡོམ་པ་ལེན་པར་བྱས་འདུག་ད་ཕྱག་གསུམ་འཚལ་དགོས་ཡོད། ཕྱག་གསུམ་ད་གིན་འཚལ་ཚར་དེ་དེ་གོ་ཆོད་རྒྱུ་བྱས། ད་དེ་རིང་ཡིན་དུས་ཙང་ནས་ད་དེ་ལ་བའི་སྐྱབས་འགྲོའི་སྡོམ་པ་ལེན་ཡག་དེ་བས་ཤེས་གལ་ཡག་པོ་ཞེ་དྲག་རེད། དེ་ལ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བ་འཇིགས་པ་མེད་པ་ཐོབ་པར་འགྱུར་གསུངས་པ་ནང་བཞིན་ཨ་ནི་ཅིག་སྐྱབས་འགྲོ་ལ་ཕན་ཡོན་ཆེན་པོ་བཞག་ཡོད་པ་བྱས། ཨ་ནི་ཇོ་བོ་རྗེ་དང་ཤཱནྟི་པས་ཨ་ནི་གསུངས་པ་ནང་བཞིན། སྤྱིར་བཏང་གི་ དེ་ནང་པ་སངས་རྒྱས་པ་ལ་ཡ་ཞུགས་མ་ཞུགས། ནང་པ་སངས་རྒྱས་པ་ཡིན་མ་ཡིན་ཟེར་ཡ་དེ་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མ་འགྲོ། མ་འགྲོ། སྐྱབས་སུ་འགྲོ་བ་དང་མ་འགྲོ་བའི་ལ་བརྟེན་ནས་ནི་འཇོག་དགོས་པ་ཡིན་པ་རེད། དེ་ཡང་པའི་ཅིག་བླ་མའི་དྲུང་དུ་སྐྱབས་གསུམ་འཛིན་པའི་པའི། སྤྱིར་བཏང་གི་སྐྱབས་འགྲོ་ཟེར་ཡ་དེ་ཁོ་ཅིག་ཡིད་ཀྱིས་སྐྱབས་འགྲོ་བྱས་པ་ཙམ་ཞིག་གིས་སྐྱབས་འགྲོ་ཆགས་ཀྱི་ཡོད་པ་འདྲ། ད་ཡིན་པས་ནས་སྐྱབས་འགྲོའི་སྡོམ་པ་ལེན་ཟེར་ཡ་དེ་ཁོ་སྐྱབས་འགྲོ་དེ་པའི་དམ་བཅའ་བཟུང་ནས་དམ་བཅའ་དེ་དཀོན་མཆོག་གསུམ་པའི་སྐྱབས་གནས་སུ་འཛིན་པའི་དམ་བཅའ་དེ་ཅིག་ཇི་སྲིད་འཚོ་བའི་བར་དུ་མི་བཏང་བར་ཁས་ལེན་བྱ་ཡ་རེད་པ། དེ་འདྲ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་བླ་མའི་དྲུང་དུ་སྐྱབས་འགྲོའི་སྡོམ་པ་ལེན་པ་ཡིན་ན་ངོ་ཚ་དང་ཁྲེལ་ཡོད་ཀྱི་རྟེན་ཆགས་ཀྱི་ཡོད་པ་ཡིན་ཙང་དགོས་པ་ཁྱད་པར་ཅན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་བའི་སྐྱབས་འགྲོའི་སྡོམ་པ་ལེན་པར་འདོད་པའི་ད་དེ་འདྲའི་ཁ་སང་ཞིག་སྐྱབས་འགྲོའི་སྡོམ་པ་སྤྲད་རོགས་བྱེད་ཟེར་མཁན་དེ་འདྲ་ཁ་ཤས་ཡོང་བསྡད་ཀྱི་འདུག་བྱས་ཙང་དེ་གི་ཨ་ནི་བའི་ག་རེ་ཞུ་རེད། ངས་མར་འདོན་ཡོང་གི་ཡིན། བྱས་ཙང་ཨ་ནི་དེའི་རྗེས་ཟློས་བྱས་བྱས་ད་མདོར་ན་ཅིག་སངས་རྒྱས་ཟེར་ཡ་དེ་ང་ཚོ་ཅིག་ལམ་སྟོན་པ་པོ་དེ་སངས་རྒྱས་རེད། ཆོས་ཟེར་ཡ་དེ་ལམ་རེད། དེ་ནས་དགེ་འདུན་ཟེར་ཡ་དེ་ལམ་སྒྲུབ་པའི་གྲོགས་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ནད་ཚབས་ཆེན་ཅིག་གིས་མནར་བ་ཡིན་མིན་ན་དེ་ལ་ཡ་ཨ་ནི་བའི་སྨན་པ་དང་སྨན་དང་ཨ་ནི་སྨན་གཡོག་བྱས་བྱས་བསྲུང་དགོས་པ་ནང་བཞིན་ཨ་ནི་ཐར་པའི་ལམ་བགྲོད་པ་ལ་ཡ་ཨ་ནི་ག་རེ་ཞུ་རེད་ཅིག་དཀོན་མཆོག་གསུམ་པོ་དེ་ཚང་དགོས་པ་ཡིན་པ་རེད། དེ་ལས་མང་བ་ཡང་མི་དགོས་པ། དེ་ལས་ཉུང་བ་ཡང་མི་ཆོག་པ། ད་དེ་འདྲ་ཅིག་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་ད་ནི་བའི་དཀོན་མཆོག་གསུམ་བའི་སྐྱབས་སུ་འགྲོ་གི་ཡིན་སྙམ་པ་རེད། ད་གང་ལྟར་སངས་རྒྱས་ཟེར་ན་ང་རང་ཚོ་ཅིག་ལམ་སྟོན་པ་པོ་ཟེར་ན་འདྲ་འདུག་དགེ་རྒན་ལྟ་བུ་ཞིག་རེད་ཤག་ཨ་ནི་ཅིག་ཆོས་ཟེར་ཡ་དེ་སོ་སོའི་གི་མདུན་ལམ་རེད་པ། ཅིག་འགྲོ་སའི་ལམ་ཁ་རེད་པ་དེ་རེད། དམིགས་ཡུལ་ག་རེ་ཡིན་མིན་ནས་ད་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེའི་དམིགས་ཡུལ་དེ་ལ་འགྲོ་སའི་ལམ་ཁ་ལྟ་བུ་དེ་རེད་ཤག་དེ་ནས་དགེ་འདུན་ཟེར་དུས་ཙམ་ན་ད་ལམ་སྒྲུབ་པའི་གྲོགས་རེད། ཨ་ནི་ཅིག་ཆོས་ཀྱི་གྲོགས་པོ་དེ་བཞག་ཆོག་ཡོད་ཀྱི་རེད། དེ་ནས་ཡིན་དུས་ཙང་ད་གང་ལྟར་ཡང་། ཨོ་ཡ། ད་དེ་འདྲས་ཀྱི་པའི་སྐྱབས་འགྲོའི་སྡོམ་པ་ལེན་པར་འདོད་པ་དེ་ཚོས་ཀྱིས་ནི་པའི་ག་རེ་ཞུ་བ་དེ། ད་པུས་མོ་བཙུགས་ཡ་ལ་དེ་ཚོ་མ་དེ་ད། པུས་མོ་བཙུགས། པུས་མོ་དེ་ཚོ་ད་ཡིད་ཀྱིས་བཙུགས་བཞག་ན་འགྲིག་གི་ཡོད་ཀྱི་རེད་ད། དེ་ནས་ཐལ་མོ་སྦྱར་ནས། འདི་ཡི་རྗེས་ཟློས་མཛད་པར་ཞུ། སློབ་དཔོན། དགོངས་སུ་གསོལ། བདག་མིང་། སོ་སོའི་མིང་ལ་གོ། མིང་། མིང་། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ། སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ། རྣམས་ཀྱི། མཆོག་ཆོས་ལ། སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ། སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། སྐྱབས་གསུམ་འཛིན་པའི། དགེ་བསྙེན་དུ། སློབ་དཔོན་གྱིས། གཟུང་དུ་གསོལ། སློབ་དཔོན། དགོངས་སུ་གསོལ། བདག་མིང་། ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད། འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི། མཆོག་སངས་རྒྱས་ལ། སྐྱབས་སུ་མཆིའོ། འདོད་ཆགས་དང་། བྲལ་བ། རྣམས་ཀྱི། མཆོག་ཆོས་ལ། སྐྱབས་སུ་མཆིའོ། ཚོགས་རྣམས་ཀྱི། མཆོག་དགེ་འདུན་ལ། སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད། འཚོ་ཡི་བར་དུ། སྐྱབས་གསུམ་འཛིན་པའི། དགེ་བསྙེན་དུ། སློབ་དཔོན་གྱིས། གཟུང་དུ་གསོལ། འོ་ད་རེད། སློབ་དཔོན། དགོངས་སུ་གསོལ། བདག་མིང་། ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད། འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི། མཆོག་སངས་རྒྱས་ལ། སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ། རྣམས་ཀྱི། མཆོག་ཆོས་ལ། སྐྱབས་སུ་མཆིའོ། ཚོགས་རྣམས་ཀྱི། མཆོག་དགེ་འདུན་ལ། སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། སྐྱབས་གསུམ་འཛིན་པའི། དགེ་བསྙེན་དུ། སློབ་དཔོན་གྱིས། གཟུང་དུ་གསོལ། ད་དེ་ནས་ངས་ཐབས་ཡིན་ནོ་ཞེས་བྱ་བའི་སྐབས་སུ་ཨ་ནི་ཁྱེད་རང་ཚོ་ལེགས་སོ་གསུངས་བྱས་ཨ་ནི་པའི་སྐྱབས་འགྲོའི་སྡོམ་པ་པའི་ཐོབ་པའི་མོས་པ་མཛོད། ད་དགེ་བསྙེན་ཡིན་པ་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ། ད་པའི་དགེ་བསྙེན་དེ་ལ་ཡང་དཔེར་ན་ཅིག་ད་དགེ་བསྙེན། ད་དགེ་བསྙེན་མང་པོ་ཡོད་རེད། ད་ག་ད་སྐྱབས་འགྲོའི་སྡོམ་པ་ཐོབ་པའི་མོས་པ་བྱས་བཞག་ན་དེ་དགའ་ས་རེད། དགེ་བསྙེན་འདྲ་མི་འདྲ་མང་པོ་བཤད་དེར་ཆོག་མི་འདུག་སྐྱབས་འགྲོའི་སྡོམ་པ་ཐོབ་པའི་མོས་པ་བྱས་བྱས་ཨ་ནི་ལེགས་སོ་ཅེས་གསུང་རོགས་ཨ། ཐབས་ཡིན་ནོ། ད་དེ་ནས་སྐྱབས་འགྲོའི་སྡོམ་པ་ཐོབ་ནས་ད་སྤྱིར་བཏང་གི་སྐྱབས་འགྲོ་བྱས་པ་ཙམ་ཞིག་ལ་ཕལ་ཆེར་བསླབ་བྱ་ཡོད་ཀྱི་མ་རེད། ཡིན་ན་ཡང་སྐྱབས་འགྲོའི་སྡོམ་པ་བྱས་བྱས་ཁས་ལེན་བྱས་པ་ཡིན་ཙང་དེ་ལ་ཡོད་པའི་ཁས་ལེན་དེ་མ་ཉམས་པ་དམ་བཅའ་དེ་མི་ཉམས་པའི་ཆེད་དུ་ད་ཅིག་འགལ་རྐྱེན་གྱི་བས་ད་དེ་ལས་པའི་ཅིག་མཐུན་རྐྱེན་གྱི་བསླབ་བྱ་ལ་བསླབ་ཡག་དང་འགལ་རྐྱེན་གྱི་བསླབ་བྱ་འགལ་རྐྱེན་སྤོང་ཡག་མཐུན་རྐྱེན་སྒྲུབ་ཡག་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་ཡིན་རེད། བྱས་ཙང་ཨ་ནི་དཀོན་མཆོག་སྐྱབས་འགྲོའི་སྡོམ་པ་ཐོབ་ནས་ད་དགག་པའི་བསླབ་བྱ་གསུམ་སྒྲུབ་པའི་བསླབ་བྱ་གསུམ་ཆ་མཐུན་གྱི་བསླབ་བྱ་གསུམ་གསུངས་པ་ནང་བཞིན་ད་དགག་པའི་བསླབ་བྱ་གསུམ་པོ་དེ་ག་རེ་ཟེར་ན། སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་བ། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤོང་བ། དེ་ནས་དགེ་འདུན་ལ་སྐྱབས་སུ་སོང་ནས་སྡིག་པའི་གྲོགས་པོ་དང་མི་འགྲོགས་པ། ད་དེ་ཡང་ཡིན་པས། ད་དེ་ནས་སྒྲུབ་པའི་བསླབ་བྱ་གསུམ་ཟེར་ཡག་དེ་སངས་རྒྱས་ལ་སྐྱབས་སུ་སོང་ནས་སངས་རྒྱས་ཀྱི་སྐུ་རྟེན་དཔེར་ན་ཅིག་སངས་རྒྱས་ཀྱི་སྐུ་རྟེན་ཆེ་ཆུང་ལ་མ་ལྟོས་པར་ཚང་མ་ལོག་ལ་ཡ་ཨ་ནི་དཔེ་ཅིག་ཕྱག་མཆོད་དང་བཀུར་སྟི་བྱ། དེ་ནས་ཆོས་ལ་སྐྱབས་སུ་སོང་ནས་སངས་རྒྱས་ཀྱི་ཆོས་ཀྱི་རྟེན་གསུང་རབ་ཡིག་འབྲུ་ཚིག་གཅིག་མ་གཏོགས་མེད་པ་ཡིན་ནའི་དེ་ལ་དཔེ་ཅིག་བཀུར་སྟི་བྱ། དགེ་འདུན་ལ་སྐྱབས་སུ་སོང་ནས་དཔེ་ད་དེ་དགེ་འདུན་གྱི་དཔེ་ན་བཟའ། ད་དེ་གི་དེ་དགེ་འདུན་གྱི་ན་བཟའ། ག་རེ་ཟེར་ཅིག་ཐང་ཤམ་དང་ལྡན་པ་སོགས་ན་བཟའ་དགེ་འདུན་གྱི་གོས་ངུར་སྨྲིག་གི་རྒྱལ་མཚན་འཛིན་པ་ཚང་མ་ལོག་ལ་ཡ་ནི་དཔེ་ག་རེ་ཟེར་གུས་པ་བྱེད་དགོས་པ་དེ་འདྲ་ཡིན་པ་འདྲ། ད་དེ་ནས་ཆ་མཐུན་གྱི་བསླབ་བྱ་གསུམ་ཟེར་ཡ་དེ་ལ་ཡ་ཨ་ནི་དུས་དང་དུས་སུ་དཔེ་དཀོན་མཆོག་ལ་མཆོད་པ་བྱ། ད་ག་ནང་བཞིན་ཞོགས་པའི་དགོང་དག་ཅིག་སྐྱབས་འགྲོ་བྱ། ད་ག་ནང་བཞིན་གྱི་སྐྱེས་བུ་དམ་པ་ལ་བརྟེན་ནས་དཔེ་ཅིག་ཆོས་ཀྱི་དཔེ་ཉམས་ལེན་བྱས་ཏེ་ཆོས་ལ་སློབ་སྦྱོང་བྱས་ཆོས་ལ་ཉམས་ལེན་བྱ། ད་ག་ནང་བཞིན་སྐྱབས་འགྲོའི་བསླབ་བྱ་དེ་ཚོ། ཨོ་དེ་འདྲའི་རིགས་ཅིག་ཡིན་པ་རེད། ཆ་མཐུན་བསླབ་བྱ་གསུམ་ད་ག་རང་ཡིན་པ་འདྲ། བྱས་ཙང་ཁོ་སྐྱབས་འགྲོའི་སྡོམ་པ་ཞུས་ཚར་ན་སྐྱབས་འགྲོའི་བསླབ་བྱ་ལ་བསླབ་དགོས་རེད། བྱས་ཙང་འདི་ག་དེ་བསླབ་བྱ་དེ་ཚོ་ཨ་ནི་ད་ཁོ་སོ་སོས་དོ་སྣང་བྱས་བྱས་ཡག་པོ་བྱས་བྱས་ཨ་ནི་སྐྱབས་འགྲོའི་བསླབ་བྱ་དེ་ཚོ་ག་རེ་ག་རེ་ཡིན་པ་དེ་ཧ་གོ་བ་བྱས་བྱས་ཨ་ནི་ཅིག་སྐྱབས་འགྲོའི་བསླབ་བྱ་ལ་ལེགས་པར་བསླབ་ནས་བསླབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། ད་དེའི་རྗེས་ལ་ཡ་དེ་ནི་སེམས་བསྐྱེད་ཀྱི་སྡོམ་པ་སྦྱིན་ཡ་ཡིན། ད་སྤྱིར་བཏང་གི་སེམས་བསྐྱེད་ཀྱི་སྡོམ་པ་དེ་ལ་ཡང་ང་ཚོས་དེ་ག་རེ་ཟེར་ད། སྔགས་ལུགས་ཀྱི་སེམས་བསྐྱེད་འབོགས་པའི་ཆོ་ག་ཟེར། དེ་ཇོ་བོ་ནཱ་རོ་པ་ནས་མར་བརྒྱུད་བསྡད་པ་དེ་འདྲ་ཅིག་ཡོད་ས་རེད། དེ་ནས་རྗེ་བཙུན་འཇམ་དཔལ་དབྱངས་ནས་ཀླུ་སྒྲུབ་ཡབ་སྲས་ནས་མར་བརྒྱུད་པའི་ད་དབུ་མ་ལུགས་ཀྱི་སེམས་བསྐྱེད་བྱས་བྱས་ཡང་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ནས་རྗེ་བཙུན་བྱམས་པ་ནས་ཐོགས་མེད་སྐུ་མཆེད་ནས་མར་བརྒྱུད་བསྡད་པའི་བཀའ་གདམས་ལུགས་ཀྱི་སེམས་བསྐྱེད་ཟེར་ནའང་འདྲ་འདུག་སེམས་ཙམ་ལུགས་ཟེར་ཡ་རེད་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་པ་འདྲ། བྱས་ཙང་ད་དེ་གི་དེ་གོ་འདོད་ཚུལ་མི་འདྲ་བ་ཅུང་ཟད་ཅུང་ཟད་ཡོང་བསྡད་ཀྱི་ཡོད་རེད་དེ། ད་དེ་གི་དེ་བཤད་དགོས་ཟེར་མཁན་མི་འདུག་ད་དེ་རིང་འདི་བཤད་ཡ་དེ་རྒྱལ་བའི་སྲས་པོ་ཞི་བ་ལྷས་ཅིག་སྤྱོད་འཇུག་ནས་གསུངས་པའི་ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་ལེན་པའི་ག་རེ་ཟེར་ཚིགས་བཅད་ཅིག་ཡོད། དེའི་ཐོག་ནས་མར་སེམས་བསྐྱེད་ཀྱི་སྡོམ་པ་ཞུ་ཡ་ཡིན། དེ་ལ་ཡང་དེ་ནས་པའི་སྦྱོར་བ་དང་དངོས་གཞི་རྗེས་གསུམ་ཡོད་པ་ཡིན་པ་རེད། ད་སྦྱོར་བ་དེ་ཕལ་ཆེར་ད་ནངས་ཞོགས་པའི་ཅིག་སྨོན་ལམ་སྐབས་ལ་ཡ་ད་ག་ནས་ཡན་ལག་བདུན་པ་ལ་སོགས་པ་མང་པོ་ཅིག་སྔོན་དུ་སོང་ཟིན་པ་ཡིན་ཙང་ད་དེ་མ་བྱས་ན་འགྲིག་གི་ཡོད་ས་རེད། ད་དངོས་གཞི་བྱང་ཆུབ་ཀྱི་སེམས་བསྐྱེད་བྱེད་པར་བྱ་བ་ལ་ཡ་ད་དེ་ལ་ཡང་རིམ་པ་གཉིས་ཡོང་བསྡད་ཡོད་རེད། དེ་ལ་ཡང་སེམས། སྨོན་སེམས། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་ཞིག་དང་། རེད་པ། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་ཞིག་ཡིན་ན་ཨ་ནི་དེ་ལ་ཡང་དམིགས་བསལ་ཅིག་བསླབ་བྱ་ལ་བསླབ་དགོས་ཡ་གང་ཡང་ཡོད་ས་མ་རེད། ད་སྨོན་སེམས་དམ་བཅས་བཟུང་ནས། སྨོན་སེམས་དམ་བཅས་བཟུང་ནས་དེ་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ཨ་ནི་རྫོགས་པ་སངས་རྒྱས་གོ་འཕང་ཐོབ་པར་བྱ་སྙམ་པའི་ད་བློ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་བློས་བཏང་གི་མིན་སྙམ་པ་དེ་འདྲས་ཀྱི་ཅིག་དམ་བཅའ་དེ་དང་འབྲེལ་བ་ཡིན་པ་ཡིན་མིན་ན་ད་དེ་ལ་ཕལ་ཆེར་སྨོན་སེམས་ཀྱི་བསླབ་བྱ་དེ་ཚོ་སྲུང་དགོས་ཡོད་ཀྱི་རེད། བྱས་ཙང་དེ་གཅིག་རེད། ད་དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་དུས་ཙང་ནས་འོ་ད་དངོས་སུ་ཅིག་ག་རེ་ཞུ་རེད། སྨོན་པ་ཙམ་དུ་མ་ཟད་པའི་གི་སྦྱོར་བ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལ་ག་རེ་ཞུ་རེད། འཇུག་གི་ཡིན་སྙམ་པ་རེད། ད་དེ་འདྲས་ཀྱི་འཇུག་པ་སེམས་བསྐྱེད་དང་འབྲེལ་བ་རེད་བྱས་པ་ཡིན་ན་ཡང་འཇུག་སྡོམ་དང་འབྲེལ་བ་ཡོད་འདྲ་བ་ཡིན་པ་ཡིན་ན་ཨ་ནི་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་དེ་ཚོ་ལ་བསླབ་དགོས་རེད་པ། དེ་ནས་ད་དེ་སོ་སོ་སོའི་གི་བློ་ཡི་ནུས་པ་ཆེ་ཆུང་ལ་བརྟེན་ནས་ག་རེ་ཞུ་རེད། ད་ཅིག་བསམ་བློ་གཏོང་ཡ་རེད། སོ་སོ་སོའི་གི་ཚིག་དང་གཅིག་པ་འདོན་ཡོང་གི་རེད། དེ་ཡིན་པ་ཡིན་ན་སོ་སོའི་བསམ་བློ་གཏོང་སྟངས་ད་ཁོ་སོ་སོ་སོའི་ནུས་པ་དང་སྦྱར་ནས་བསམ་བློ་གཏོང་དགོས་ཡ་རེད། དེ་སེམས་བསྐྱེད་པ་ཙམ་ཡིན་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་སེམས་བསྐྱེད་པ་དེ་ཡང་དམ་བཅའ་དང་འབྲེལ་བའི་སྒོ་ནས་སེམས་བསྐྱེད་པ་བྱེད་ཅིང་ད་སྨོན་པ། སེམས་བསྐྱེད། སྨོན་པ་སེམས་བསྐྱེད་དམ་བཅའ་དང་འབྲེལ་བའི་སྒོ་ནས་ལེན་པ་ཡིན་ན་འགྲིག་གི་ཡོད་རེད། དེ་ནི་འཇུག་པ་སེམས་བསྐྱེད་ལེན་པ་ཡིན་ན་འགྲིག་གི་ཡོད་རེད། ད་གང་ལྟར་ཡང་ཅིག་སོ་སོ་སོའི་གི་ག་རེ་ཞུ་དགོས་རེད། ད་ཅིག་ནུས་ཚོད་དང་སྦྱར་ནས་པའི་ཉམས་ལེན་བྱེད་ཡ་རེད་ཤག་ད་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་འགྲེལ་བཤད་ཞེ་དྲག་མང་པོ་རྒྱག་མ་དགོས་བྱས། སྔོན་གྱི་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྨོན་པ་དང་འཇུག་པའི་སེམས་བསྐྱེད་ནས། སེམས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་སྨོན་པ་དང་འཇུག་པའི་སེམས་བསྐྱེད་ཀྱི་ཡིན་སྙམ་པའི་དེ་འདྲས་ཀྱི་པའི་སེམས་བཅོས་མ་མ་ཡིན་པ། ད་གང་ལྟར་སྙིང་ཐག་པ་ནས་དེ་འདྲས་ཅིག་དྲན་པ་བྱེད་བྱས། ཨ་ནི་དེ་ག་རེ་ཞུ་རྗེས་ཟློས་གནང་རོགས་ཅིག་ཞུ་ཡ་ཡིན། ད་དེ་ལ་ཡང་ཨ་ནི་པུས་མོ་བཙུགས་དགོས་འདུག་པུས་མོ། ད་པུས་མོ། ད་པུས་མོ་བཙུགས་ན་ཡག་པོ་འདུག་ག་ད། བྱང་ཆུབ། བྱས་ཙང་པུས་མོ་བཙུགས། ད་གང་ལྟར་རེད། ད་ཐུགས་སུ་རེད། མང་པོ་ཞིག་ཞུ་མེད་ད། འདིའི་རྗེས་ཟློས་གནང་བར་ཞུ། བྱང་ཆུབ་སྙིང་པོར་ཅི་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ལན་གཉིས་པའི་ཡང་རྗེས་ཟློས་མཛད་པར་ཞུ། བྱང་ཆུབ་སྙིང་པོར་ཅི་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་ད་ང་རང་ཚོ་པའི་ཅིག་ཆོས་བྱས་ནས་པའི་ཆོས་ཉམས་ལེན་བྱེད། ནང་པ་སངས་རྒྱས་པ་བྱེད་པའི་དགོས་པ་རེད་པ། ད་ང་རང་འདུག་སེ་པ་ད་ཅིག་བསམ་བློ་གཏོང་སྟངས་རེ་བྱས་པ་ཡིན་མིན་ན། ད་ལྟ་ང་རང་ཚོ་ཅིག་ད་སྔོན་ལ་ཡ་ཅིག་སྟོང་གསུམ་གྱི་སྟོང་ཆེན་པོ་ད་ལྟ་པའི་ནམ་མཁའི་ཁྱབ་ཚད་ཀྱི་སེམས་ཅན་དེ་ཚོ་སྔོན་ལ་ཕར་གཡུག་བཞག་ན། ད་འཛམ་བུ་གླིང་འདི་ལ་བསམ་བཏང་པ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་སེམས་ཅན་ང་རང་ཚོ་མི་དེ་འཛམ་བུ་གླིང་འདིའི་ཐོག་ལ་པའི་སྲོག་ཆགས་ཀྱི་རིགས་ཟེར་ན་འདྲ་འདུག་སྐྱེ་དངོས་ཀྱི་རིགས། ད་གང་ལྟར་པའི་ས་ཡ་མང་པོ་ཡོད་པ་ཡིན་པ་རེད། དེའི་ནང་ནས་ང་ཚོ་མིའི་འགྲོ་བ་དེ་དེའི་ནང་གི་རིགས་གཅིག་ཙམ་མ་གཏོགས་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་མ་ཡིན་པའི་ཅིག་སྐྱེ་དངོས་ཀྱི་རིགས་སྲོག་ཆགས་ཀྱི་རིགས་དུ་མ་ཞིག་ཡོད་པ་ཡིན་པ་རེད། བྱས་ཙང་དེ་གའི་དེ་ཅིག་སྲོག་ཆགས་དེ་གའི་དེ་ད་ལྟ་ང་རང་ཚོ་འགྲོ་བ་མིའི་བྱ་སྤྱོད་ལ་བརྟེན་ནས་འཛམ་བུ་གླིང་འདིའི་ཐོག་ལ་ཡོད་བསྡད་པའི་ཅིག་སྲོག་ལྡན་སེམས་ཅན་མང་པོ་ཅིག་ལ་ཡ་ད་ནས་པའི་སྡུག་བསྔལ་དང་མནར་གཅོད་ཚད་མེད་པ་ཅིག་མྱོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་གི་དེ་ཅིག་ཁོ་རང་ཚོ་ལ་དེ་འདྲས་པའི་རང་དབང་མེད་པ་མནར་གཅོད་དེ་འདྲས་ཅིག་མྱངས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་ཚོ་ཅིག་མགོན་མེད་པ་སྐྱབས་མེད་པ་དཔུང་གཉེན་མེད་པ་ད་དེ་འདྲས་ཅིག་གནས་ཡོད་པ་ཡིན་པ་རེད། བྱས་ཙང་ང་རང་ཚོས་ད་ལྟ་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་སྒོ་ལ་ཞུགས་ནས་ཨ་ནི་ཅིག་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་ན་ད་གཞན་ཕན་གྱི་བསམ་པ་རུ་སྐྱེས་བྱས། ད་དེ་འདྲ་བའི་ཅིག་འགྲོ་བ་མགོན་མེད་པ་སྐྱབས་མེད་པ་དེ་དག་ཐམས་ཅད་ཀྱི་མགོན་དང་སྐྱབས་དེ་ད་བདག་ཉིད་འགྲོ་བ་མགོན་མེད་པ་སྐྱབས་མེད་པ་དེ་དག་ཐམས་ཅད་ཀྱི་མགོན་དང་སྐྱབས་སུ་འགྱུར་བ་དང་། རང་དབང་དང་བྲལ་བ་ཐམས་ཅད་ལ་རང་དབང་སྟེར་ཐུབ་པ་དང་། དེ་ནས་བདེ་བས་ཕོངས་པ་ཐམས་ཅད་ལ་བདེ་བ་སྟེར་ཐུབ་པ་དང་། སྡུག་བསྔལ་གྱིས་མནར་བ་དེ་དག་ཐམས་ཅད་སྡུག་བསྔལ་སེལ་བར་བྱེད་ཐུབ་ཡ་རེད། ད་དེ་འདྲའི་ཅིག་ཆགས་ཐུབ་པ་རུ་བྱུང་བ་ཡིན་པ་ཡིན་ན་གཞི་ནས་ང་རང་ཚོ་ནང་པ་སངས་རྒྱས་པ་བྱས་པ་དེ་ལ་དགོས་པ་བྱུང་བ་རེད། ཆོས་པ་ཡིན་བྱས་པ་དེ་ལ་དགོས་པ་བྱུང་བ་རེད། དེ་ལྟར་མ་ཡིན་ན་ཅིག་གོ་ཅིག་ནང་པ་སངས་རྒྱས་པའི་ཆོས་བྱེད་ཡ་དེ་སྐྱིད་ཆོས་རེད་པ་ཅིག་སྐྱིད་པོ་གཏོང་ཡ་ཆོས་རེད་པ་ཅིག་སོ་སོ་སྐྱིད་པོ་ཡོང་ཡ་རེད་པ་ཅིག་དང་། སོ་སོ་བདེ་པོ་ཡོང་ཡ་རེད་པ་དེ་འདྲ་ཅིག་གི་ཆེད་དུ་ཆོས་བྱས་པ་ཡིན་པ་ཡིན་ན། ཨ་ནི་པ་ཅིག་དེ་ནང་པ་སངས་རྒྱས་པའི་ཆོས་བྱས་ནས་ཆོག་ས་གལ་ཡོད་མ། སྐྱིད་པོ་གཏོང་ཡ་ཅིག་གཏོང་སྟངས་མི་འདྲ་མང་པོ་ཡོད་རེད། ཁོ་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་འདྲས་ཀྱི་ཐུགས་བསམ་བཞེས་ནས་ལན་གསུམ་པའི་རྗེས་ཟློས་མཛད་པར་ཞུ། བྱང་ཆུབ་སྙིང་པོར་ཅི་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ད་འདི་ནི་ངའི་ཐབས་ཡིན་ནོ་ཞེས་བྱ་བའི་སྐབས་སུ་ཁྱེད་རང་ཚོ་ལེགས་སོ་གསུངས། དེའི་སྐབས་ལ་ཡང་ཨ་ནི་ད་རང་རང་སོ་སོའི་གི་འདོད་པ་ག་རེ་ཡིན་ན་ཡང་ད་ ག་རེ་ཟེར། སྨོན་པ་སེམས་བསྐྱེད་པའི་དམ་བཅའ་བཟུང་བ་ཡིན་ན་དེ་ཐོབ་སོང་སྙམ་པ། འཇུག་པ་སེམས་བསྐྱེད་ཡིན་ན་འཇུག་པ་སེམས་བསྐྱེད་ཐོབ་སོང་སྙམ་པ། ད་སེམས་བསྐྱེད་པ་ཙམ་ཡིན་ན་དེ་ཐོབ་འོང་ཡག་གང་ཡང་ཡོད་མ་རེད། ད་ཁོ་སེམས་བསྐྱེད་ཡ་ཙམ་རེད། དེ་འདྲའི་རིགས་བྱས་རྗེས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐབས་ཡིན་ནོ། མར་ཞུ་རོགས་གནང་། ད་དེ་ནས་རྗེས་ཀྱི་བྱ་བ་ལ་ཡ་བའི། རང་དགའ་བ་སྒོམ་པ་གཞན་དགའ་བ་སྒོམ་པ་དེ་འདྲ་གསུངས་ཡོད་རེད། ད་དེ་གི་དེ་ད་སོ་སོ་སོ་དགའ་བ་སྒོམ་ཡ་རེད། ད་གང་ལྟར་དེ་སོ་སོ་ད་ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་མི་བཟང་པོ་ཆགས་སོང་སྙམ་པ་རེད་པ། ད་དེ་ལ་ཡ་བའི་ག་རེ་ཞུ་བའི་ད་ཅིག་དགའ་བ་སྒོམ་ཡ་རེད། གཞན་སེམས་ཅན་ཐམས་ཅད་ཀྱང་ད་དངོས་གནས་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་དེ་ནས་ཅིག་སོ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 འི་བདེ་སྡུག་ལ་ཡ་སེམས་ཁུར་ལེན་མཁན་གྱི་མི་ཐོས་པ་ཅིག་དེ་རིང་འཛམ་བུ་གླིང་དེའི་ཐོག་ལ་ཡ་ཐོས་པ་ཅིག་སླེབས་སོང་བསམ་པ་རེད་པ། དེ་འདྲའི་ཅིག་གིས་ད་གཞན་ཡིན་ནའི་དགའ་བ་སྒོམ་ཆོག་པ་ཡིན་པ་རེད། ད་དེ་རིང་འདི་འདྲའི་གི་ཐུགས་བསམ་བཞེས་བྱས་ངས་མར་ཚིག་འདོན་གྱི་ཡིན། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་བགྱིས་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པར་མི་འགྱུར་དེ་ལྟར་བགྱི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་དེ་རེད་ཤག་ད་དེའི་རྗེས་ལ་ཡ་ད་སེམས་བསྐྱེད་པ། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ན་ནི་དེ་ལ་བས་ཅིག་བསླབ་བྱ། ཅིག་ནག་པོའི་ཆོས་བཞི་སྤོང་། དཀར་པོའི་ཆོས་བཞི་ལ་བསླབ། དེའི་ནང་ནས་ཀྱི་སེམས་ཅན་བློས་མི་སྤོང་བ་ལ་བསླབ་པ་ད་དེ་གལ་ཆེན་པོ་ཞིག་ཡིན་པ་འདྲ། སེམས་ཅན་བློས་མི་སྤོང་བ་ཟེར་ཡ་དེ་ལ་ཡ་ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་སྐུ་མཆེད་གསུམ་ལ་ཡ་ཕྲན་བུ་ཕྲན་བུ་ཅིག་གསུང་ཚུལ་མི་འདྲ་བ་ཡོང་བསྡད་ཀྱི་ཡོད་ས་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་སྐུ་མཆེད་གསུམ་ཟེར་ཡ་སྦྱོར་བ་པོ་ཏོ་བ་དང་། སྤྱན་སྔ་བ་དང་ཕུ་ཆུང་བ་དང་དེ་གི་དེ་ལ་གསུང་ཚུལ་མི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་ས་རེད། པོ་ཏོ་བས་གསུངས་པ་ཡིན་ན་སེམས་ཅན་བློས་བཏང་བ་ཟེར་དུས་ཙ་ན་སེམས་ཅན་གང་རུང་བ་ཅིག་ད་ཁོ་སྡུག་ན་སྡུག་བརླག་ན་བརླག་བསམ་པ་རེད་པ། དེ་འདྲའི་ཅིག་གི་སེམས་བསྐྱེད་པ་ཡིན་པ་ཡིན་ན་ཨ་ནི་སེམས་ཅན་བློས་སྤོང་བ་རེད། ད་དེ་ནས་ཕུ་ཆུང་བས་ག་རེ་གསུངས་པ་རེད་ཟེར་ན། དེ་ནས་སེམས་ཅན་སྡུག་བསྔལ་བ་ཡིན་པ་བྱས། དེའི་སྟེང་དུ་དེ་ལ་ཡ་བས་ཅིག་མགོན་དང་སྐྱབས་བྱེད་མཁན་མེད་པ། དེའི་སྟེང་དུ་རང་ལ་ནུས་པ་ཡོད་པ། ད་དེ་འདྲའི་ཅིག་ཆ་རྐྱེན་གསུམ་འཛོམས་པའི་སྟེང་དུ་ད་དུང་རོགས་པ་མ་བྱས་ན་སེམས་ཅན་གཞན་དེ་སྡུག་བསྔལ་ལས་གྲོལ་བ་དང་། བདེ་བ་སྤྲད་ཡག་གི་དེ་འདྲའི་བའི་ག་རེ་ཞུ་བ་ཅིག་འབད་རྩོལ་མ་བྱས་པ་ཡིན་ན་ཨ་ནི་སེམས་ཅན་བློས་གཏོང་བ་རེད། ཆ་རྐྱེན་དེ་གསུམ་འཛོམས་པའི་སྟེང་ན་སེམས་ཅན་གཞན་ཕ་རོལ་པོ་སྡུག་བསྔལ་བ་ཡིན་པ་བྱས། དེའི་སྟེང་ལ་ཡང་མགོན་སྐྱབས་བྱེད་མཁན་མེད་པ་བྱས། དེའི་སྟེང་ལ་རང་ལ་ནུས་པ་ཡོད་པ། དེ་གསུམ་འཛོམས་ན་ཡང་ད་དུང་ཡང་དེ་ནི་ག་རེ་ཞུ་བའི་ཁོ་ཡ་མ་བྱས་པ་བྱས་གཡུག་བཞག་ན། དེ་ནི་འདི་ག་རེ་ཞུ་བའི་སེམས་ཅན་བློས་སྤོང་བ་རེད། ད་སྤྱན་སྔ་བས་གསུངས་ན་ག་རེ་གསུངས་པ་རེད་ཟེར་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་སྤྱན་སྔ་བས་གསུངས་ན། ད་ངན་པ་ཁྱོད་དང་ང་མི་འཕྲོད། ད་ལྟས་ངན་ཁྱོད་ངེད་གཉིས་ད་པའི་རྩ་ནས་མཐུན་ཡག་མེད་ད་ཟེར་བ་ཅིག་ག་རེ་ཞུ་རེད་ད། ལྟས་ངན་ཁྱོད་རང་དང་ངེད་གཉིས་རྩ་ནས་མཐུན་ཡག་མེད་ད་ཟེར་བ་ཡོད་རེད་པ། ང་རང་གཉིས་མེ་དང་སྤུ་ནང་བཞིན་ཡིན། ང་གཉིས་སྐད་ཆ་བཤད་རེས་མེད། དེ་ནས་གང་ལྟར་ངེད་གཉིས་མཐུན་ཡག་མེད་ད་མཐུན་ཡག་མེད་ད་བསམ་པ་རེད་པ་ཅིག་སྙིང་ཐག་པ་ནས་དྲན་སོང་ན་དེ་སེམས་ཅན་བློས་སྤོང་བ་ཡིན། དེ་ཡང་སེམས་ཅན་བློས་སྤོང་བ་ཟེར་ཏེ་སེམས་ཅན་ཐམས་ཅད་བློས་སྤོང་བ་ཅིག་ལ་མི་ཟེར། སེམས་ཅན་བློས་སྤོང་བ་ཟེར་ཏེ་སེམས་ཅན་གཅིག་བློས་སྤོང་བ་ཡིན་ན་ཡང་སེམས་ཅན་གཅིག་བློས་སྤོང་བ་ཡིན་ན་ཡང་སེམས་ཅན་བློས་སྤོང་བ་ཡིན། ད་གལ་ཏེ་སེམས་ཅན་བློས་སྤོང་སོང་ན། དེ་ནས་ལམ་སང་ཅིག་བྱང་ཆུབ་སྨོན་པ་སེམས་བསྐྱེད་སྡོམ་པ་དེ། སྡོམ་པ་ཟེར་ན་སྨོན་པ་སེམས་བསྐྱེད་གཏོང་འགྲོ་གི་ཡོད། སེམས་ཅན་བློས་སྤོང་བ་དང་ལོག་ལྟ་སྐྱེས་པ་དེ་ཚོ་ལ་བརྟེན་ནས་ཁོ་ལམ་སང་གཏོང་འགྲོ་གི་ཡོད། དེ་མ་ཡིན་པ་དེ་ཚོ་དཔེར་ན། བྱང་ཆུབ་སེམས་དཔའི་སྡོམ་པ་ཡང་གཏོང་འགྲོ་གི་རེད། སྨོན་པ་སེམས་བསྐྱེད་གཏོང་འགྲོ་གི་རེད། ད་གང་ལྟར་ཚང་མ་གཏོང་འགྲོ་གི་རེད། གཞན་དག་དཔེར་སྤྱིར་བཏང་རྩ་ལྟུང་18་གསུངས་ཡོད་པ། བྱང་སེམས་ཀྱི་རྩ་ལྟུང་18། ད་དེ་མང་པོ་ཡོད་རེད། ད་དེ་རྒྱས་པ་མ་བཤད་འགྲིག་འདུག་དེའི་ནང་ནས་གཞན་དག་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཁོ་ཡང་ཐུན་ཚོད་ཀྱི་ནང་ཁུངས་དུ་གཉེན་པོས་ཟིན་ན། དུས་ཚོད་ཅིག་ཡོད་རེད། དུས་ཚོད་དེའི་ནང་ལོགས་ལ་ཡང་སོ་སོས་པའི་ཁོ་ག་རེ་ཟེར་གཉེན་པོས་ཟིན་པར་བྱུང་བ་ཡིན་པ་ཡིན་ན་ཨ་ནི་ཁོ་ཡང་རྩ་ལྟུང་སྡོམ་པ་གཏོང་གི་ཡོད་མ་རེད། ཡིན་ན་ཡང་སེམས་ཅན་བློས་སྤོང་བ་དེ་སྐྱེས་སོང་ན་ལམ་སང་སྐད་ཅིག་དེ་མ་ཐག་ཏུ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་ཡོད། གལ་ཏེ་བྱང་ཆུབ་སེམས་གཏོང་སོང་ན་ཚེ་དེ་ལ་དེ་ནས་སངས་རྒྱས་ཀྱི་མེད་གསུངས། ད་དོན་དག་རྡོག་རྡོག་དེ་ལ་ ཚེ་འདི་ལ་སངས་རྒྱ་བར་ངེས་པའི་གང་ཟག་ཅིག་གིས། བྱང་ཆུབ་སེམས་དཔའ་གཅིག་ལ། སེམས་བསྐྱེད་བློས་སྤོང་བ་ལྟ་བུ་ད་དེ་འདྲས་ཀྱི་ཅིག་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ལན་གཅིག་གཏོང་ན། ཚེ་འདི་ལ། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཐོབ་ཀྱི་མེད་གསུངས། ད་སྐྱེ་བ་རྗེས་མ་དེ་ཚོ་དེ་རེ་བ་འདྲ་བརྒྱབ་ན་མ་གཏོགས་ཚེ་འདི་ལ་ཐོབ་ཀྱི་མེད་གསུངས། དེ་ཡིན་དུས་ད་དེའི་རྒྱུ་མཚན་བརྟེན་ད་དེ་ནས་ཐུགས་བསམ་བཞེས་དགོས་ཡིན་པ་འདྲ། ད་དེའི་གི་ཐོག་ནས་ཨ་ནི་ད་གར་ཤོར་དེ། སེམས་བསྐྱེད་ཀྱི་དེ་སྟོན་པ་དེ་འགྲིག་པ་བྱས། ད་ཡང་ཁ་སང་ཡང་འདི་ཡང་འདི་ག་ས་རེད། ལུང་ཁ་ཤས་ཤིག་འདོན་རོགས་བྱེད་ཟེར་གི་འདུག་འདི་སྔོན་འགྲོའི་གི་འདི། དུས་ཚོད་ཏོག་ཙམ་སྐར་མ་ཁ་ཤས་ཕྱིན་འགྲོ་ས་རེད། ཁྱེད་རང་ཚང་མས་ཐུགས་བསམ་བཞེས་རོགས་བྱེད། ངས་དུས་ཚོད་འདི་བཀག་ཡ་ནི་མི་འདུག་སྔོན་མ་ང་ཚོ་སྒྲུང་དེ་ཚོའི་ནང་ལོགས་གེ་སར་རྒྱལ་པོའི་སྒྲུང་གི་ནང་ལོགས་ཉི་མ་ལ་ཞགས་པ་བརྒྱབ་ཉི་མ་བཏགས་བཞག་རེད། དེ་འདྲའི་སྐད་ཆ་བཤད་ཡ་ཡོད་རེད། ད་དུས་ཚོད་ལ་ཐག་པ་བཏགས་ཡ་ནི་མི་འདུག་ང་ཆུང་ཆུང་སྐབས་ལ། དེ་ནས་ད་ཞོགས་པའི་དཔེ་ཆ་ལྟ་བ་རེད་བ། དཔེ་ཆ་ལྟ་དུས་ཙ་ནས་ཁོར་དུས་ཚོད་ཅིག་ཡོད་རེད། དེ་ནང་དཔེ་ཆ་ལྟ། ད་དཔེ་ཆ་ལྟ་ཉན་མི་འདུག་དེ་མཚམས་མཚམས་ངའི་དགེ་རྒན་དེ་རུམ་གཅིག་ནང་ཡོད་རེད་པ། དགེ་རྒན་དེ་ཕྱི་ལོགས་འགྲོ་དུས་བར་ལ་ཨེ་གེ་ཆུ་ཚོད་ཁི་ལོག་ཆེན་པོ་ཅིག་བཞག་ཤག་རེད་གེ། དེ་རྩ་ལ་ཡར་སོང་ཏོག་ཙམ་མགྱོགས་རུ་བཏང་ཤག་ཅིག་ང་ཡར་ཕྱིན་འདུག་མགྱོགས་རུ་བཏང་། དེ་ནས་མ་རེད། ད་ད་གིན་དགེ་རྒན་ཡར་སླེབས་ཚར་བ། ཡ། ཆུ་ཚོད་འདི་མགྱོགས་པོ་དེ་འདྲ་མེད་བསམ་བྱུང་དེ། དེ་འདི་འདྲ་མགྱོགས་པོ་དེ་འདྲ་བྱས། དེ་འདྲས་བྱས་དེ་འདྲ་བྱུང་བ་རེད་ཡ། ད་འདི་ཚོ། ད་དང་པོ་དེ་ལ་ཡ་ཨ་ནི་སྔོན་འགྲོ་བསྡུས་པ་དེ་ད་ངས་པ་ཕྱོགས་སྒྲིག་བྱས་བཞག་པ་དེ། ཕྱོགས་སྒྲིག་བྱས་བཞག་པ་དེ་ཡིན་ད། སྔོན་འགྲོ་ཞེས་བརྗོད་ཀྱི་ངག་འདོན་མདོར་བསྡུས་ཞུ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ། དཀྱིལ་འཁོར་ཡོངས་ཀྱི་གཟི་བརྗིད་དཔལ་གྱི་ཡི་དམ་རྣལ་འབྱོར་པ། ཕྲིན་ལས་ཀུན་གྱི་བྱེད་པོ་ཆོས་སྐྱོང་བོན་སྐྱོང་རྣམ་འབྱོར་མཆོག་གི་བོན་སྡེ་འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། ཐོག་མར་ཅི་བྱེད་ཆོས་འགྲོ་བ་སྐྱབས་འགྲོ་སེམས་བསྐྱེད་ཐུན་དང་ཐུན་གཉིས། དང་པོ་ནི་འཇིག་རྟེན་བྱ་བ་ཞིག་སྤྲོས་པ་ཅི་བདེ་བའི་དོན། རང་དུས་སྣང་བ་བླ་མ་རྡོ་རྗེ་སྐྱེ་བའི་ཀུན་སྤྱོད་མ་བདག་དང་སེམས་ཅན་དང་བླ་མ་སྐྱབས་སུ་མཆི། ཡི་དམ་ལ་སངས་རྒྱས་ལ་དགེ་འདུན་ལ་དཀོན་མཆོག་རང་རྒྱལ་ལ་བྱང་ཆུབ་ཏུ་ནི་གྱུར་པའི་བྱང་ཆུབ་སེམས་དཔའ་ལ་རིམ་པ་བཞིན་དུ་བསླབ་པ་ལན་གསུམ། བྱང་ཆུབ་སེམས་མཆོག་ལ་མ་སྐྱེས་པ་རང་རྒྱུད་སྐྱེ་བ་སྙམ་པའི་གོང་ནས་གོང་དུ་འཕེལ་བའི་ཐ་མ་སྐྱེ་བོ་རང་རྒྱུད་བཏང་སྙོམས་གཉེན་པོས་སོ། བླ་མར་མོས་གུས་དཀོན་མཆོག་དད་པ་ཆེ། སེམས་ཅན་སྙིང་རྗེ་ཇེ་རྒྱས་ལ་འབད་དགོས་པ་ཡིན་ནོ། སྡིག་སྒྲིབ་དག་པར་བྱེད་པ་རྡོར་སེམས་སྒོམ་བཟླས་ལ་གཉིས་ལས། དང་པོ་ནི་རང་གི་སྤྱི་བོར་པད་ཟླའི་བླ་མ་དང་ཡོངས་སུ་གྱུར་ཏེ་ཞལ་ཞལ་ཡོན་ཏན་ཡོན་པ་སྒྲུབ་ཚུལ། ཐུགས་ཀར་ཟླ་དཀྱིལ་ལ་ཧཱུྃ་ནག་ནག་ཅུང་ཟད་མེད་བདུད་རྩིའི་རྒྱུན་བསྐུལ་གྱིས་ཞལ་ཞལ་ཡོན་ཏན་རང་ཚོགས་པར་བྱེད་སྡིག་སྒྲིབ་དང་རྫོགས་པར་བྱེད། ཨོཾ་བཛྲ་སཏྭ་སུ་མེ་མ་ནོ་བཛྲ་སཏྭ་དུར་མ་ཏི་ཤི་ཏྲ་དྲན་པ་སུ་ཏོ་ཤོ་མེ་བ་སུ་ཤོ་མ་ཨ་ནུ་ར་མ་བ་ཟ་ཏུ་མ་ཟ་ཏུ་མ་ཤོ་ཀུ་རུ་ཧ་ཧ་བ་ང་ཟ་ཏུ་མ་མ་སུ་ཟ་ཏུ་མ་ཟ་ཏུ་ཤེ་ཅེ་ནུ་ཅེ། ཐམས་ཅད་མཁྱེན་གཟིགས་ལྷ་རྣམས་ཀུན་ཏུ་སྟོང་མེད་རྡོ་རྗེ་སེམས་དཔའི་རྣམ་པར་དག་རྒྱས་པར་མཛད་འོད་དུ་ཞུ་རང་རིག་མཉམ་པར་བཞག་པ། གཉིས་པ་ནི་ཉོན་མོངས་རྣམ་རྟོག་ཅན་ཤ་མ་དང་བྲལ་བའི་ངང་ཁྲོ་བས་འཛིན་པའི་ངང་དུ་རང་སེམས་ཀྱི་གང་དུ་ལྷག་པར་སྡིག་པོ་ཆེ་ལ་དམིགས་ནས་འདོད་གསོལ་ཡིག་བརྒྱ་སྤྱི་བོར་བརྗོད་དོ། ཡིག་བརྒྱ་བརྗོད་དོ། ཚོགས་གཉིས་རྫོགས་པར་བྱ་བའི་མཎྜལ་ཆོ་ག་གཉིས། དང་པོ་ནི་ཞིང་ཚོགས་ཀྱི་རུ་བསྔོ་བའི་ཚོགས་ཀྱི་བྱ་བའི་མཎྜལ་གཉིས། དང་པོ་ནི་ཞིང་མཎྜལ་ཆོ་ག་ཆོས་པ་དང་དཔལ་འབྱོར་སངས་རྒྱས་རུ། དབུས་སུ་བླ་མ་མདུན་དུ་ཡོད་དེ་སངས་རྒྱས་ཀྱི་རྒྱབ་ཏུ་ཆོས་ཡོད་ན་དགེ་འདུན་ཀུན་ཏུ་ཐ་དམ་པའི་ཆོས་ཀྱི་མཎྜལ་ཡིན་ཏེ། དོན་དྲན་བཞིན་པའི་ཡང་དུ་མེད་པའི་འོང་ཆོས་ཀྱི་འདུན་ས་རང་བྱུང་བ་དང་རབ་དང་ལུས་ཆེ་བ་ཀུན་ཉོན་མངོན་དུ་མི་འདོད་པ་ཅན་ལས་མི་འགྲོ་བར་བྱ། མྱ་ངན་མི་འདའ་ཞིང་དུས་ཚོད་རང་བྱུང་བྱང་ཆུབ་དོན་རང་ཡུལ་རྒྱལ་བ་སྲས་ནི་དང་ཆོས་མི་རང་ས་བི་ཆོས་རང་ཡུལ་སངས་རྒྱས་མི་རང་ཀུན་མེད་དམ་གུ་རུ་རྣམ་པ་གང་ཡོད་པའི། མཎྜལ་འདོན་སྒོམ་འདྲ་བ་བློ་རྣམ་པ་ཚང་མ་དུ་མཐའ་ཆོས་ཡིད་སུ་ལ་བྱ་སྐུ་གསུང་ཐུགས་མཉེས་པའི་རང་བྱུང་བྱ་བའི་རོགས་སུ་ལ་སྐྱབས་གནས་དེ་དག་བསྟེན་ལ་སྲི་ཞུ་དང་རིམ་གྲོ་སོགས་བྱའོ། བྱིན་རླབས་མྱུར་དུ་འཇུག་པ་བཅས་བླ་མའི་རྣལ་འབྱོར་གཉིས། དང་པོ་ཐུན་མིན་དང་ཐུན་མོང་གཉིས་ལས་སྤྱི་བོ་ན་རང་ཉིད་དུ། སྤྱི་བོ་པདྨ་ཉི་ཟླའི་རྩ་བའི་རིམ་པ་དོན་བྱུང་སྔོ་བསངས་དང་རིམ་བཞིན་རིན་ཆེན་སེམས་དཔའ་མཆོད་དུ་ཡང་ཡན་ལག་ཏུ་བཀོད་བྱ་བ་ཅིག་དུས་གསུམ་རང་བྱུང་པདྨ་རིམ་པ་དང་རིམ་བཞིན་ཆེ་བ་གལ་ཆེ་ང་དེ་མིན་དེ་མིན་དེ་འགྲོ་བ་ཀུན་གྱི་སེམས་ཅན་མྱ་ངམ། དེ་ཚུལ་བླ་མ་མཆོག་བྱང་ཆུབ་སེམས་དཔའ་རྒྱལ་བ་སྲས་ཟླ་ངོ་སོ་ཞེས་བྱ་ཀུན་གྱི་མ་དང་མ་དང་། སེམས་ཅན་ཐམས་ཅད་བླ་མ་སངས་རྒྱས་མ་གནང་བའི་བླ་མ་ཀུན་གྱི་མ་གནང་བའི་བླ་མ་དེ་བཞིན་དུ་མ་གནང་བའི་སེམས་བླ་མ་དེ་རུ་མ་བླ་མ་རུ་བཞིན་དུ་བྱེད་པ་རྟོགས་པ་དེ་སྔོན་བྱེད་པའི་ཚུལ་ཀུན་ཏུ་སོང་བ་དེ་ཟླ་བ་ར་ཡི་ལ་བ་ཅན་སྙིང་དུ་བྱེད་དུ་དངོས་གྲུབ་སངས་རྒྱས་ཀྱི་ཆོས་སྨོན་ལམ་དང་འབྲེལ་ནས་རྫོགས་སངས་སྐུ་གསུང་ཐམས་ཅད་དོན་ཡོད་པའི་རྩ་བའི་བཞིན་ཡིན་ནོ་རུང་དེའི་འགྲོ་བའི་རྗེས་སུ་ཡང་ཉེ་ཞིང་ལ་ཅི་གང་ཡིན་ཡང་རབ་བརྗིད་པའི་སྐུ་ནི་རྫོགས་སངས་རང་སྐུ་གསུང་དྲི་མེད་དབང་ཉིད་དུ་སྐུ་བྱུང་ནས་ཐར་པ་དེ་འོད་དུ་ཞུ་ནས་རང་ལ་བླ་མ་སྐུ་གསུང་རང་ཅི་རང་བླ་མ་དང་རྗེས་སུ་བླ་མ་དང་ཡར་རྗེས་སུ་རང་དུ་མ་བ་ར། ཞི་སོགས་ཀྱི་ལས་གང་སྒྲུབ་ཀྱི་མི་སྣ་རྒྱུ་བླ་མ་ཉིད་ཚུལ་དེ་རང་ངོས་ལ་ཞལ་བྱ་མར་ངང་པའི་དངོས་གྲུབ་མི་ང་དང་བཀའ་མ་པའི་དབུ་རྒྱན། སྟོད་རྒྱུད་གཙུག་ལག་ཁང་ཆུ་སྟོད་ཀྱི་ཉེ་བའི་ཨ་ཙེ་སྐུ་ལ་གྲུབ་པར་སྦྱར་བའོ། ད་དེ་གི་བསྡུས་པ་དེ་ཚར་བྱས། ད་དེ་ནས་རྒྱས་པ་དེ། འཕགས་ལམ་བགྲོད་པའི་ཤིང་རྟ་དེ་རྒྱས་པ་དེ་བྱ་ཡིན། སྒྲུབ་བརྒྱུད་བཀའ་མ་ཀམ་ཚང་པའི་ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར་སྔོན་འགྲོ་ཞི་བྱེད་ཀྱི་ངག་འདོན་འཕགས་ལམ་བགྲོད་པའི་ཤིང་རྟ་ཞེས་བྱ་བ་བཞུགས། དཔལ་ལྡན་རྡོ་རྗེ་འཆང་རིགས་ཀྱི་གཙོ་བོ་དཀྱིལ་འཁོར་ཀུན་གྱི་གཟི་བརྗིད་ཡོན་ཏན་རྣམ་བཞི་ཕྲིན་ལས་ཀུན་གྱི་ཞབས་ལ་མཆོད་པ་རྣམ་གསུམ་གུས་ནས་སྒྲུབ་པའི་སྒྲུབ་བརྒྱུད་རིན་པོ་ཆེའི་ལམ་སྲོལ་ཆེ་བ་ཆེ་ལ་ཆུང་ངུ་ལགས་ཤིང་མ་ལ་དེར་ཉམས་དུ་ལ་རྡོ་རྗེ་གསུམ་ལ་སེམས་ཕ་ལམ་རིན་པོ་ཆེ་རྣམས། སྔོན་འགྲོའི་ཆོས་རྣམས་རྒྱུན་ཡོད་དུ་བྱེད་པའི་ཐུན་གྱི་རྔ་སྒྲས་བསྐུལ་བའི་ཚེ་ན། ཕྱི་འདུལ་ཁྲིམས་ཀྱི་དགེ་སློང་དགེ་ཚུལ་དགེ་བསྙེན་གང་ཡིན་པའི་བསླབ་པ་དང་བཅས་པའི་ནང་མི་ཆོས་ཚུལ་དཀོན་མཆོག་དེ་ནས་མཆོད་པ་ཀུན་ནས་གསང་སྔགས་རྡོ་རྗེ་སློབ་དཔོན་བཀའ་དང་དམ་ཚིག་གནས་པའི་བཞུགས་གྲལ་དུ་ལུས་བསམ་གཏན་གྱི་ཆོས་ལྔ་ལ་བརྟེན་པའི་འཇིག་རྟེན་ཆོས་བརྒྱད་དབང་དུ་ཕྱི་ཆོས་ཡང་དག་པར་སྤྱད་དུ་ཡོད་པའི་གཞན་དོན་གྱི་དུས་སུ་རིག་པ་མ་ཡིན་པར་སྒྲ་དོན་དབྱེར་མེད་དུ་མཉམ་པར་བཞག་མི་ལུས་དལ་འབྱོར་རྙེད་པར་དཀའ་དྲིན་ཅན་དམ་པ་དཀོན་མཆོག་དང་ཐོབ་དཀའ་འཇིགས་ལ་ད་རེས་དུས་ཡུན་ནི་འཆི་བ་མི་རྟག་པ་ནི། གཉིས་པ་སྣོད་བཅུད་ཐམས་ཅད་མི་རྟག་སྒོས་སུ་འགྲོ་བའི་ཚེ་སྲོག་གཅོད་པ་ནི་ནམ་ཞིག་ཆགས་པའི་ཚེ་སྲོག་ལ་དེ་ལ་སྤྱོད་པའི་ལས་རྒྱུ་འབྲས་ནས་བྱས། གསུམ་པ་ཕྱི་ཚེ་རང་དབང་མི་རྟག་ལས་ནི་བདག་གིར་བྱས་འདོད་པ་དགེ་བའི་དོན་དག་ཏུ་ལས་བཤད་གསུམ་ཉིད་རེ་རང་ཉིད་ཡིན་ནོ། བཞི་པ་འཁོར་བའི་གནས་འགྲོ་དེ་ནི་སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་སོས་སར་ཁྲིད་པའི་ཤི་རྨའི་དགའ་སྟོན། ཞི་ཁྲིད་བཅས་ནས་བརྩོན་པས་བྱང་ཆུབ་སྒྲུབ། ཐུན་མོང་གི་སྔོན་འགྲོ་བྱས་ཏེ་དེ་ནི་རྒྱུད་སྣོད་དུ་རུང་བ་ཅི་བྱེད་ཆོས། ཅི་བྱེད་ཐར་པའི་ལམ་དུ་སྐྱབས་འགྲོ་སེམས་བསྐྱེད་ངག་འདོན་བདུན་ནི་ཚུལ་བའི་དཔག་བསམ་ཤིང་སྡོང་པོ་རྩ་བ་པའི་ཉིན་དེའི་སྟེང་དུ་རྩ་བའི་བླ་མ་དང་རྡོ་རྗེ་འཆང་ལ་བཀའ་བརྒྱུད་ལམ་གྱི་དུས་ཡིན་ཏེ། དེ་འདྲའི་འོག་ཏུ་ཆོས་སྐྱོང་སྲུང་མ་རང་རང་རིགས་དུ་ཁོང་ཚོ་ཀྱི་མཚོ་མཐའི་ནེའུ་གསིང་དབུས། མཚོ་མཐའི་ནེའུ་གསིང་དབུས་ན་མཁའ་ཁྱབ་ཀྱི་མ་རྒན་སེམས་ཅན་ཐམས་ཅད་བཀོད་པར་གྱུར་པ་ལ་རྩེ་གཅིག་སྐྱབས་འགྲོ་སེམས་བསྐྱེད་བརྗོད། ད་མི་རྣམས་སེམས་ཅན་དེ་བཞིན་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཆོས་འཕགས་པའི་དགེ་འདུན་དྲིན་ཅན་རྟག་ཏུ་གྱུར་པའི་དཔལ་ལྡན་དམ་པ་རྣམས་ཀྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་དམ་པའི་ཆོས་རྣམས་ཀྱི་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་དམ་པའི་ཆོས་རྣམས་འཕགས་པའི་དགེ་འདུན་དཔའ་བོ་གར་ཆོས་གསུམ་ཡེ་ཤེས་ཅན་རྣམས་ཀྱི་བདུན་རྣམས་ཉེར་གཅིག་དེ་ནས་བྱང་ཆུབ་སྤྱོད་པའི་གསང་དུ་ཆོས་སོགས་ལ་དེ་བཞིན་བྱང་ཆུབ་བྱང་ཆུབ་ལ་དེ་ལྟར་ཡིན་པ་དེ་བཞིན་འགྲོ་བའི་ཆོས་སོགས་ཀྱི་དེ་བཞིན་ལོག་པར་རིམ་པ་བཞིན་དུ་ལན་གསུམ་གྱིས་བྱང་ཐོབ་བླངས་ཏེ་དེ་སྐྱེ་སོང་ངོ་། དེ་དུས་ད་ལྟ་སྒྲིབ་པ་མི་སྲིད་པ་ལ་དེ་རིང་སང་ཉིན་རིམ་སངས་རྒྱས་སུ་བདག་ཐ་ན་དང་སྐྱེ་བའི་རིགས་སུ་མི་ལས་སྐྱེ་མི་སྲིད་པ་རེད་དོ་སྙོག་པོ་དེ་ཤར། ཞིང་ཟན་དུ་བ་ནི་བདག་གི་དེར་གྱུར་པ་དང་སྤྱན་སྔར་དུ་དེ་ཡིན་བར་དུ་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། སྨོན་ལམ་དུ་བྱང་ཆུབ་སེམས་མཆོག་མ་དེ་མ་རིག་སྐྱེ་བ་ཉམས་པ་གོ་ན་གོ་ན་བས་བྱང་ཆུབ་སེམས་ལ་མི་རིག་བྱང་ཆུབ་ལ་ཤོག་སང་ཉིན་རིམ་བདུད་ཀྱི་ལས་ཀྱང་སྤོང་བར་ཤོག་བྱང་ཆུབ་སེམས་དཔའ་རྣམས་བྱང་ཆུབ་སེམས་དཔའ་རྣམས་འགྲོ་དོན་ཀུན་གོ་བའི་གང་བསོད་ནམས་དེ་བསོད་ནམས་དེ་ངན་འགྲོ་དོན་དུ་བྱང་ཆུབ་གང་དུ་དག་ཞེས་བརྗོད་པར་བྱ་སྟེ། སེམས་བསྐྱེད་ཐམས་ཅད་དེ་བདེ་བ་སྡུག་བསྔལ་སྡུག་བསྔལ་མེད་དོ་མི་རོ་ཉེ་ཞང་ཉེ་རུ་དང་ཉེ་མི་བཞི་ལན་གསུམ་བསམ་ཡས་ཤིང་ལོ་ར་ཐམས་ཅད་པའི་བདག་དང་འདྲེས། ཚོགས་གཉིས་རྫོགས་པར་བྱེད་པའི་མཎྜལ་གྱི་ཆོ་ག་། ཚོགས་གཉིས་རྫོགས་པར་མཎྜལ་གྱི། མཎྜལ་གྱི་ནི་སྒྲུབ་པའི་མཎྜལ་ཡོད་ན་དེ་ནི་སྒྲུབ་ལས་ཤ་ཡ་ཀ་ཚུགས་པ་ལྔ་ལ། དཀོན་མཆོག་ལྔ་འདུས་མདུན་གྱི་ནམ་མཁའི་བླ་མ་ནི་མདུན་རྒྱབ་ཏུ་ཡོད་ན་སྒྲུབ་པའི་སངས་རྒྱས་ཡི་དམ་སངས་རྒྱས་བཅོམ་ལྡན་འདས་རང་རིག་འཁོར་བཅས་གཞན་ཡང་དེ་མཚམས་སུ་ཆོས་ཀྱི་དབྱིངས་སུ་ཚོགས་ཀྱི་ཞིང་མཆོག་དམ་ཆོས་མཆོད་པའི་མཎྜལ་ས། གཟུང་འཛིན་གྱིས་བསྡུས་པའི་རང་བཞིན་དེ་ནི་དག་པར་བསམ། བཛྲ་ས་ཏྭ་སྭཱ་ཧཱ་བཛྲ་ས་ཏྭ་སྭཱ་ཧཱ་ཧ་ཧོ་བྷ་ག་ས་ནམ་ནམ་བུདྡྷ་པ་མ་སུམ་ས་ཏྭ་ཨ་ཞེས་ཡི་གེ་བརྗོད། ཚིག་བདུན་གྱི་དོན་གསལ་བཏབ། ཚོམ་བུ་བཀོད་པ་བཀོད་ནས་འབུལ་བ་ན་ཕྱོགས་བསྡུས་བྱས་ཏེ། ཨོཾ་བཛྲ་བྷཱུ་མི་ཤྲི་རྣམ་པར་དག་པ་ཨང་ཅི་སི་ཨོཾ་བཛྲ་རེ་ཀ་ཤི། ཕྱི་ལྕགས་རི་ཡི་གོ་ཡི་གོ་རི་ཡི་བ་རི་བ་ཅོ་ཤ་ལུ་བི་ལོ་ཙོ་བུ་ནུ་ཅོ་བྱང་རུ་བི་ལོ་ཏ་ལུ་བི་ང་ཏི་ང་ཏི་ལུ་ཡོ་ཏི་ལོ་རབ་ཉི་ཏ་རབ་ཉི་རབ་ཅོ་རབ་དཔག་བསམ་ཤིང་ཏི་ཅོ་བ་མོ་ལོ་ཏོ་གོ་ལོ་རབ་ནུ་བ་རི་རབ་ལོ་མ་རབ། གླང་པོ་རུ་པའི་བརྡ་སྦྱོར་མི་མོ་སྦྱོར་ཏེ་ཅི་པ་མོ་གི་མོ་ཁྲ་མི་ལོ་མ་ག་མ་མི་ཏོ་མ་ཏོ་མི་ན་ས་མ་དྲི་མ་ཉི་མ་ཟླ་བ་རིམ་གྱིས་དུ་མི་དབུས་སུ་ལྷ་དང་མིའི་དཔལ་འབྱོར་པ་སོགས་མ་ཚང་བ་མེད་པར་རང་བཞིན་དུ་ངོ་མ་བླ་མ་ཡི་དམ་སངས་རྒྱས་སུ་དཔའ་བོ་གར་ཆོས་སུ་སོགས་ལ་འབུལ་གྱི་དུས་རུ་ཞལ་ནས་བྱིན་གྱིས་བརླབ་ཏུ་གསོལ། སངས་རྒྱས་སུ་འབུལ་བའི་འགྲོ་ཀུན་ལ་ཞལ་ལ་མཆོད་པ་མཆོད་མཆོད་མཆོད་སངས་རྒྱས་སུ་བླ་མ་དང་བླ་མ་ཡི་དམ་ལ་དཀོན་མཆོག་དུ་མ་ལ་གླིང་བཞི་རབ་རྒྱལ་གླིང་རབ་རྒྱལ་བྱང་དུ་མི་རབ་རྒྱལ་མི་རབ་རྒྱལ་འོང་ན་དུ་ཞལ་ནས་བྱིན་གྱིས་བརླབ་ཏུ་གསོལ། མཎྜལ་བུ་དང་སེམས་ཨའོ་ཞེས་གང་རིགས་ཚར་གཅིག་ནི་བི་རི་གཉིས་ཤིག་མཎྜལ་སོགས་བྱང་ཆུབ་ལམ་རིམ་སྲིད་པ་མི་རིགས་འཇོམས་ནང་མཉམ་འགྲོ་དང་མཎྜལ་གྲངས་སུ་སངས་རྒྱས་སྤྱོད་པ་རིམ་གཉིས་སངས་རྒྱས་འགྲོ་ཀུན་རྣམ་དག་ཞི་ལ་སྤྱོད་པར་ཤོག་དགེ་འདུན་བཀའ་བསྡུ་བྱ་སངས་རྒྱས་སྐུ་གསུམ་ལ་བླ་མའི་མཆོག་ངོ་རེ་ཚོ་ཕྱག་རྒྱ་ཆེན་པོ་ངོ་རེ་ཚོ་བདག་གཞན་འཁོར་ཉོན་འགྲོ་ཀུན་ཚུལ་བཞིན་འོད་ཞུ་བདག་དང་རོ་མཉམ་གྱུར། བྱིན་རླབས་མྱུར་དུ་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་ནི། ཁྱད་པར་དྭགས་པོ་བཀའ་བརྒྱུད་མོས་གུས་ཀྱི་བཀའ་བབས་རྗེས་འཇུག་རྣམས་བྱིན་རླབས་འདི་ཆེ་བས་ཐེ་ཚོམ་མེད་པའི་སེམས་རྩེ་གཅིག་པའི་སྤྱི་བོ་པདྨ་ཉི་ཟླའི་བླ་རྩ་བ་བླ་མ་རྡོ་རྗེ་འཆང་མགྱིན། རྩ་བ་བླ་རྡོ་རྗེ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 ་རྒྱུད་བླ་ཀུན་ཁྱབ་བདག་དངོས་པོ་གནས་མེད་འགྲོ་འགྲོ་ཆུ་ཟླ་བཞིན་དུ་གང་མི་དང་བདུད་པོ་འཇུག་པ་བླ་མེད་དང་གང་མཆོད་པ་ཀུན་གྱི་ང་དང་བདུད་པོ་འགྲོ་ཀུན་ཆོས་སྐྱོང་སྐྱོང་མྱང་མི་དེ་བླ་མེད་མཆོག་བྱང་ཆུབ་མཆོག་དང་། རྒྱལ་མཚན་དང་བདག་ཏུ་སྒྱུ་ལུས་སྤྲུལ་སྐུ་སོགས་སུ་ལོ་རྒྱུས་རང་བྱུང་གི་རྟོགས་པ་དེ་སྐུ་གསུམ་ཡུམ་གྱི་རྩ་བར་བྱིན་གྱིས་བརླབས་ཕྱག་རྒྱུད་བླ་མེད་དང་དངོས་གཞི་རྣམ་པ་ས་བཅུའི་དབང་ཕྱུག་བློ་གྲོས་རིན་ཆེན་འཕགས་ཡུལ་གྲུབ་པའི་རྩ་བ་ས་རང་སོགས་སུ་ལོན་གྱིས། ཕྱག་རྒྱ་ཆེན་པ་ནི་ཆོས་ཉིད་དུས་སུ་བབ་ལ་ཕྱག་རྒྱ་ཆེན་པ་ནི་སྙིང་པོ་དུས་སུ་བྱ་བ་མི་འགྲུབ་པའི་སོགས་སུ་ལོན་གྱིས། རྒྱུད་སྡེ་རྒྱ་མཚོའི་ངང་དུ་ལོ་རབ་གང་ཞིག་གྲུབ་པའི་རྩོམ་པ་ནི་རྒྱལ་བ་ལོན་ཏེ་པ་དང་དཀར་པོ་སོགས་སུ་ལོན། སོགས་སུ་ལྷན་སྐྱེས་ཡེ་ཤེས་མཛོད། རྒྱལ་བ་ཁྲི་ལྔ་དང་བདུན་བདུན་འགྲོ་ཀུན་སྐྱེ་ཚུལ་དང་རྒྱལ་བ་སོགས་སུ་ལོན་གྱིས། འདུ་ཁང་དུ་པ་དང་སྙིང་པོ་ཉིད་གྲོལ་འཛམ་གླིང་མང་ལ་སོགས་སུ་ལོན་གྱིས། མངའ་རིས་སྤྲུལ་པའི་རྒྱལ་བ་འཛམ་གླིང་གནས་ལུགས་དང་སྟོང་པ་སོགས་སུ་ལོན། ས་སྐྱོང་ཚུལ་བཞིན་མཁས་པའི་དབང་དུ་ལོན། སྲིད་ཞིའི་དཔལ་གྱི་སོགས་སུ་ལོན། སོགས་སུ་ལོན། རྡོ་རྗེ་འཆང་ངོ་མཚར་བ་ཐུགས་རྗེ་ལྡན་པའི་བྱང་ཆུབ་ཆོས་ར་ཅན་སོགས་སུ་གསུམ་བླ་མ་དང་གྲུབ་ཆེན་བཀྲ་ཤིས་དཔལ་ཆེན་བསམ་བཞིན་གུ་རུ་ཆོས་གྲགས་པ་སར་སོགས་སུ་ལོན། སོགས་སུ་ལྷན་སྐྱེས་ཡེ་ཤེས་མཛོད། འོད་དཔག་མེད་ཀྱི་ཞབས་མ་ཆེན་པོ། རིགས་ཀུན་ཁྱབ། རིགས་དྲུག་ཁྱབ་བདག་རྒྱལ་མཆོག་ཀརྨ་པ། དཀྱིལ་འཁོར་ཀུན་བདག་དབང་ཕྱུག་རྡོ་རྗེ་ལ་གསོལ་བ་འདེབས། དཔག་མེད་ཞི་རྒྱས་ཨེ་ཡི་ཕྱག་རྒྱ་ཆེན་པོས་ངོ་བོ་ཉིད་བརྗོད་པའི་ཕྱིར་རྡོ་རྗེ་ལ་གསོལ་བ་འདེབས། སྒྱུ་འཕྲུལ་དྲ་བའི་མཁའ་སྤྱོད་རྡོ་རྗེ། འབྲས་བུ་ཞགས་པ་གང་དུ་མཆོག་གྲུབ་ཡེ་ཤེས་གསོལ་བ་འདེབས། བདེ་སྟོང་དབྱེར་མེད་ལྷན་ཅིག་སྐྱེས་སྒྱུ་མ་རྡོ་རྗེ་གང་དུ་སྐྱེ་དགུ་དབང་བཞི་གསོལ་བ་འདེབས། རྣམ་དཔྱོད་བློ་གྲོས་ཀྱིས་སྤེལ་ཚུལ་གྱིས་སྟོན་པའི་དོན་ལ་གསོལ་བ་འདེབས། ཁྱབ་བདག་འདུས་པའི་མགོན་པོ་མི་བསྐྱོད་རྡོ་རྗེ། བདག་གི་བླ་མ་རྗེ་བཙུན་ལ་གསོལ་བ་འདེབས། སྟོང་ཉིད་འཛིན་པའི་མངོན་གྱུར་རྡོ་རྗེ་ཕུར་ཆེན་གསོལ་བ་འདེབས། མི་ཤིགས་སྙིང་པོའི་རང་བཞིན་འགྱུར་མེད་ཡེ་ཤེས་མཆོག་ལ་འཇིགས་མེད་བདུད་རྩི་རྡོ་རྗེ་ལ་གསོལ་བ་འདེབས། གདུལ་བྱའི་ཁམས་དབང་མེད་པ་དུ་མ་དེ། དཔལ་ལྡན་མི་ཕམ་ཆོས་གྲུབ་རྒྱ་མཚོ་ལ་གསོལ་བ་འདེབས། འཁོར་འདས་གཉིས་མེད་དེ། རིགས་མཐུན་ཚང་མའི་སྤྱོད་ཡུལ་རབ་ཏུ་འབུལ། གཞི་ལམ་འབྲས་བུའི་གནས་ལུགས་ཤིག་གཉུག་མ་རང་གསལ་སངས་རྒྱས་སྐུ་དེ་ལ་གསོལ་བ་འདེབས། དངོས་གྲུབ་གཉིས་སུ་ཡེ་དང་བཀའ་དེ་ལ་གསོལ་བ་འདེབས། འཁོར་འདས་དངོས་ཀུན་སང་ཤར་བ་ལ་ཉོན་མེད་ལ་སྐུ་དེ་ལ་རྟག་ཆད་རྟག་ཆད་དང་བསྒྲུབ་བྱ་སྒྲུབ་བྱེད་བསྒྲུབ་བྱ་སྒྲུབ་བྱེད་ལམ་གྱི་ཐོབ་བྱ་ཐོབ་བྱེད་དང་མ་སྤང་ཐོབ་གཉིས་མེད་ཞི་གནས་ཡུམ་དངོས་འབྲས་དངོས་པོ་ཞེས་བྱ་སྒྲུབ་བྱེད་རྡོ་རྗེ་འཛིན་མ་བུ་མེད་ཚིག་བཞི་བཅུ་དྲུག་འདི་དག་ཏུ་སྤང་ཐོབ་གཉིས་མེད་སྒྲུབ་པ་སོགས་དུ་ལ་རྒྱུ་མ་དང་ཞི་ལམ་གཉིས་ཀུན་གཞོམ་མི་ཀུན་སྒོམ་གྱི་ཁོངས་སུ་མི་ང་དང་གཉིས་པོ་ལ་རྒྱུད་དུ་སོགས་དུ་ཀུན་འཇུག་མི་མངོན་ཡིན་མི་ཀུན་འཇུག་གང་ཐོབ་པ་སོགས་མ་ཅེས་པ་འདི་ཕྱི་མ་ལ་མེད། རྒྱལ་བ་ཀུན་ཡང་དུ་འགྲོ་བའི་ས་ས་དར་མི་ཡོད་དུ་འདོད་ཆགས་གོང་མ་ཉིད་དུ་ཐུན་སོགས་མཚམས་མི་མ་ནང་དུ་མ་ནང་དུ་བླ་མ་ཀུན་མ་ནང་དུ་བླ་མ་མ་ནང་དུ་བླ་མ་དུ་མ་ནང་དུ་ནི་ཀརྨ་པ་མཁྱེན་ནོ་ཞེས་བླ་མ་རིན་པོ་ཆེ་གང་ཟག་བློ་དང་རྒྱུད་མ་ཡིན་ཇུ་མི་ནང་རང་བྱུང་ཅན་གྲུབ་པའི་རང་བྱུང་ན་ཇོ་དུ་མ་ལ་དཔལ་ལྡན་བླ་མ་ཐམས་ཅད་དང་ལ་མི་འགྱུར་བ་རྒྱུད་ཡོངས་ནས་འཕྲིན་ལས་ཞེས་པ་སོགས་ལ་མི་འགྱུར་བ་རྫོགས་སྐུ་འཇུག་རྣམ་པ་ལ་མི་མངོན་སུ་སུ་པ་ནི་རང་གྲུབ་པ་ལ་ལུས་ཀྱི་གྲུབ་པ་གྲུབ་ཀུན་ནི་གྲུབ་པ་ནི་རང་གྲུབ་པ་དང་ང་རང་གི་གསང་བ་དེ་ས་ལ་ལོ་རྒྱུས་སོགས་གྲུབ་པ་རང་གི་སྙིང་པོར་ལྟ་བའི་དུས་སུ་ཆོས་དབང་དུ་ཉོན་ཀུན་ལ་གྲུབ་པ་གནས་སུ་གྲུབ། དེ་ནི་བླ་མ་འོད་རང་ལ་རང་ལུས་ངག་ཡིད་གསུམ་བླ་མའི་འགྲོ་གསུམ་ཆེ་གསུམ་ལུས་ལ་འཇུག་དངོས་གྲུབ་བཞིའི་རིམ་པའོ། ད་དེ་ཚང་མ་ཚར་རྗེས། དེ་ནི་དོ་དགོང་དགོང་དག་ད་ཆུ་ཚོད་ག་ཚོད་རེད་ད་ལྟོས་ཨ། ཨ་ཙི། ཨ། ད་དེ་དོ་དགོང་དགོང་དག་དེ་ཆུ་ཚོད་7པ་ལ་ཡ། ཨ་ནི་སྔོན་འགྲོ་འབུམ་བཞི་བསགས་ཟིན་པ་ཁ་སང་ཐོ་འགོད་བྱས་ཚར་བ། ད་དེ་ཚོ་ག་རེ་ཞུ་བ་དེ། ན་ནིང་2009ལ་ཡ། ཨ་ནི་རྗེ་བཙུན་མི་ལ་རས་པའི་ག་རེ་ཞུ་བ་བླ་སྒྲུབ་ཚོགས་འཁོར་དེ་འདྲ་བྱས་བྱས་སྐབས་དེ་དུས་ས་ནས་ཨ་ནི་ག་རེ་ཞུ་བ་དེ། ད་ཆུ་ཞིག་འཐུང་འདི་ག་ཟེར་ངོ་མེད་ག་རེ་དེ་གོ་གྲང་མོ་རེད་ཚ་ཞིག་ད་ཡོད། ང་དེ་བླ་སྒྲུབ་ཚོགས་འཁོར་བྱས་པ་རེད། དེའི་ཐོག་ལ་ཡང་ཨ་ནི་ག་རེ་ཞུ་བ་ད་སྔོན་འགྲོ་འབུམ་བཞི་བསགས་ཟིན་པ་ཚང་མ་ལོ་དེ་སྐབས་དེ་དུས་ས་ནས་ཨ་ནི་ག་རེ་ཞུ་བ་ཅིག་ཚོགས་ཞུགས་གནང་བ་རེད། ད་རེས་ཡིན་པ་ནས་ཡང་བསྐྱར་ག་རེ་ཞུ་བ་ད་དེ་འདྲ་ཅིག་གོ་སྐབས་ཅིག་ཡོད་པ་ཡིན་པ་རེད། དེ་ག་རེ་ཟེར་ན་ཕྱོགས་གཅིག་ནས་ཅིག་དེ་འདྲའི་གི་ད་སྔོན་འགྲོ་འབུམ་བཞི། སྔོན་མ་སྔོན་འགྲོ་འབུམ་བཞི་བསགས་ཏེ་ཞེ་དྲག་ཞེ་དྲག་ཧ་ལས་ཡ་ཟེར་གི་ང་རང་ཅིག་ཕྱག་ཅིག་འཚལ་ག་བྱས་པ་ཡིན། ད་དེ་ཕྱག་ཅིག་འཚལ་དུས་ཙང་སྔོན་འགྲོ་འབུམ་བཞི་བཏང་མཁན་དེ་ཚོ་ཧ་ར་ཅིག་ལས་བྱུང་། གཞི་ནས་ཅིག་པའི་རྗེས་སུ་ཡི་རང་ར་སྐྱེས་བྱས་དེ་ལས་སླ་པོ་ཅིག་རེད་འདུག་མི་རེད་མི་འདུག་བསམ་པ་རུ་ཅིག་དེ་རུ་སྐྱེས་བྱུང་། བྱས་ཙང་ཨ་ནི་ཅིག་སྔོན་འགྲོ་འབུམ་བཞི་བསགས་པ་དེ་ཚོར་ཅིག་ག་རེ་ཞུ་རང་ག་རེ་ཞུ་རང་ཉིད་ཀྱི་དགེ་བ་བསགས་པ་དེ་ལ་རྗེས་སུ་ཡི་རང་སྐྱེ་ཡ་དང་། ཨ་ནི་ཅིག་ད་ག་ནང་བཞིན་གཞན་ད་ཐམས་ཅད་ཡིན་ན་ཡང་སྒྲུབ་བརྒྱུད་ཀྱི་པའི་རྗེས་སུ་འཇུག་བྱས་ཨ་ནི་ཅིག་ཚོགས་བསགས་སྒྲིབ་སྦྱང་ལ་ཡང་འབད་རྩོལ་བྱེད་ཡག་གི་པའི་གཟེངས་བསྟོད་པ་རུ་ཅིག་གཟེངས་བསྟོད་བྱེད་ཡག་རུ་ཅིག་དེ་འདྲའི་སྐུལ་མ་བྱེད་ཡག་རུ་དེ་འདྲའི་གི་ཆེད་དུ་ཨ་ནི་དེ་འདྲའི་རུ་ཅིག་ཡིན་པའི་སྐད་ཆ་ཡིན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེ་གོ་སྐབས་དེ་དང་པོ་དེ་ཨ་ནི་ལོ་གསུམ་གྱི་ནང་ལོགས་ལ་ཡ་2009ནས་བྱས་ནས་ལོ་གསུམ་གྱི་ནང་ལོགས་ལ་ཡ་སྔོན་འགྲོ་འབུམ་བཞི་བསགས་ཟིན་པ་དེ་ཚོ་ལ་གོ་སྐབས་དང་པོ་དེ་དེ་ལ་ཕུལ་ཡོད་རེད། གོ་སྐབས་གཉིས་པ་དེ་སྔར་ནས་སྔོན་འགྲོ་འབུམ་བཞི་བསགས་ཟིན་པ་ད་དེ་ཚོ་ལ་གོ་སྐབས་ཕུལ་ཡོད་རེད། གོ་སྐབས་གསུམ་པ་དེ་ད་བརྒྱུད་པ་གཞན་ད་རྙིང་མ་ཡིན་ནའང་འདྲ་འདུག་དགེ་ལུགས་ཡིན་ནའང་འདྲ་འདུག་ས་སྐྱ་ཡིན་ནའང་འདྲ་འདུག་ཇོ་ནང་ཡིན་ནའང་འདྲ་འདུག་ད་དེ་གི་དེ་སྔོན་འགྲོ་འབུམ་བཞི་བསགས་ཟིན་པ་དེ་ཚོ་ལ་ཡང་གོ་སྐབས་ཕུལ་ཡོད་རེད། བྱས་ཙང་ད་ངས་མདང་དགོང་དེ་ཐོ་འགོད་བྱས་པ་དེ་ནང་ཚན་དུ་བྱས་པ་ཡིན་ན་དགེ་འདུན་པ་མང་ང་ཡོད་པ་ཅིག་མི་བརྒྱ། དགེ་འདུན་པ་500ལྷག་ཙམ་འདུག་མི་བརྒྱ་ལྷག་ཙམ་འདུག་བྱས་ཙང་དེ་གི་དེ་དགོང་དག་ཆུ་ཚོད་7པ་ལ་ཡང་ཨ་ནི་ཚོགས་འཁོར་བྱས་ཡ་རེད། ད་དེ་ཅིག་སོ་སོའི་གི་དེ་ད་ཅིག་སྔོན་འགྲོ་འབུམ་བཞི་རེ་ཕྲན་བུ་བསགས་བཞག་པ་འདི་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ནའང་འདྲ་འདུག་འོ་ད་སྒྲུབ་པའི་མཆོད་པའི་ཚོགས་རུ་བྱས་བྱས་ཡང་ཅིག་བླ་མ་དང་རྒྱལ་བ་བླ་མ་སྲས་དང་བཅས་པ་ལ་བའི་མཉེས་པའི་མཆོད་སྤྲིན་དུ་ཕར་ཕུལ་ཡ་རབ་འདུག་སེ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་དེ་གི་དེ་ལ་ཡང་ངས་ཅིག་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ཁ་སང་ནས་བཤད་ན་ཡང་དེ་ཡག་པོ་ཡོད་ཀྱི་མ་རེད་བསམ་བྱུང་། ཡང་ལྟོགས་ལ་བྱས་བྱས། སྔོན་འགྲོ་འབུམ་བཞི་བསགས་མེད་ན་ཡང་བསགས་ཡོད་མདོག་མདོག་བྱས་ལྟོགས་ལ་བྱས་བྱས་ཡོང་གི་རེད། བྱས་ཙང་ངས་བཤད་མེད། ད་དེ་རིང་བའི་ཐོ་ཚང་མ་བརྒྱབ་ཚར་ཡིན་ཙང་། ད་བཤད་ནས་ཆོག་ཁྱད་པར་གང་ཡང་མི་འདུག་དེ་ནས་ཡིན་དུས་ཙང་ནས་དེ་སྔོན་འགྲོ་འབུམ་བཞི་བསགས་ཟིན་པ་དེ་ཚོ་ལ་ཡ་ཨ་ནི་བླ་སྒྲུབ་དེ་ཚོགས་འཁོར། བཀའ་འགྱུར་མགུར་མཚོ་དང་འབྲེལ་བའི་བདེ་མཆོག་གི་ཚོགས་འཁོར་བྱེད་ཡ་རེད། དེ་ཚོགས་འཁོར་ཟིན་པའི་རྗེས་ལ་ཡ་ཨ་ནི་མི་རེ་རེ་ལ་ཡ་མ་མི་ཐག་གསུམ། ག་ཅི། མ་མི་ཐག་གསུམ་གྱི་ཨ་ནི་བྱིན་ལྡན་རིལ་བུ་རེ་རེ་རེ་སྤྲད་ཡ་ཡིན། མ་མི་ཐག་གསུམ། ཁ་སང་སྔོན་མ་ལོ་སྔོན་མ་དེ་ལ་ཡ་རྗེ་བཙུན་མི་ལ་རས་པའི་གི་ཨ་ནི་སྒོམ་ཐག་གི་དུམ་བུ་རེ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 ་དུམ་བུ་ཆུང་ཆུང་རེ་གྲོག་མའི་རྐང་པ་ཙམ་རེ་གྲོག་མའི་རྐང་པ་ཙམ་རེ་འབུ་གྲོག་མའི་རྐང་པ་ཙམ་རེ་རེ་སྤྲད་རེད། ད་ད་རེས་དེ་ལས་ལྷག་པ་ཟེར་ན་འདྲ་འདུག་ད་ག་ད་མ་མི་ཐག་གསུམ་གྱི་ཨ་ནི་ཅིག་ག་རེ་ཟེར་དེ་འདི་བྱིན་ལྡན་རིལ་བུ་ད་གསུམ་རེ་གསུམ་རེ་འདུག་སེ་སྤྲད་ཡ་ཡོད་འདུག་སེ་ཡིན། ད་དེ་ཁོ་ཅིག་དད་པའི་རྟེན་རུ་བྱས་ཅིག་འདུག་སེ་ཡིན། དེ་ཡིན་དུས་ཙང་ནས་འདི་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་བར་མདོག་ནོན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 ། ད་སྒོམ་བྱེད་ད་རྒྱག་ལོང་མི་འདུག་ཡོད་ཞུ་ད། སྒོམ་བྱེད་ད་རྒྱག་ལོང་མེད་ཁྱེད་རང་ཚོ་ཡང་ཁ་ལག་ཟ་གོ་ཁ་ལག་དྲན་དུས་ཀྱི་ཁ་ལག་སྒོམ་བྱས་ན་འགྲིག་གོ་ད།